ཁམ་ཕྱེད་ཀྱི་ལོ་བཤད་དགོས། དེ་ལ་ཡང་དེ་གི་ནང་གསེས་བཤད་ནས་ན་དཀྱུས་མ་དང་ལྡོག་པ་གི་དེ་གི་དེ་ལོ་རྣམ་པ་གཉིས་ཡོད་ནི་རེད། དཀྱུས་མའི་ལོ་ཅན་པོ་དེ་ད་རྒྱུན་ལྡན་ངི་ཅིག་བརྩི་གོ་རྒྱུ་འདི་ན་ཤིང་བྱི་ཤིང་གླང་ཅན་པོ་ལོ་རྒན་60་ཐམ་པ་བུད་དེ་དུས་དེ་གི་ལོ་རེ་རེ་བཞིན་དུ་ལོ་རེ་སྤོ་རེ་ཟེར་གོ་ནི་ན་བརྗེས་འགྱོ་གོ་རྒྱུ་ཅན་པོ་འདི་མྱིང་ང་དཀྱུས་མའི་ལོ་ཟེར་ཀྱང་དེར་གི་བཤད་དེ། དེ་རེད། དེ་གི་དེ་ལྡོག་པའི་ལོ་ཟེར་བཞག་དུས་དེ་ལྡོག་ཟེར་རྒྱུ་དེ་ཆི་ག་ཟེར་དེ་ཟེར་དུས་ད་དེ་དཀྱུས་མ་ལས་དེ་གི་དེ་ལྡོག་པ་ཟེར། དཀྱུས་མ་ལས་ལྡོག་པ་ཟེར་དུས་ད་སྤྱིར་གི་འདི་ལོག་མིན་ཟེར་རྒྱུ་དེ་རྣམ་པ་ཀུན་ཏུ་དེ་གི་འདི་རྐྱང་བ་ཡིན་པས་དེ་གི་ཁྱབ་ནི་མ་རེད། ད་དཔེར་ན་ངར་ཅིག་ལོག་མིན་ཟེར་དུས་ཅིག་ཕོ་ཆུ་སྟག་མོ་ཆུ་སྤྲེལ་སྟེང་གི་རྐྱེན་བཀལ་ནས་དེ་གི་རྩི་སྟོན་ནི་རེད་ཟེར་རྒྱུ་ན་འདྲ། དེ་ཅིག་སེམས་ན་ཁ་བྱང་སོང་དོ་དེ་གི་ལོག་མིན་ཟེར་རྒྱུ་དེ་དེ་མོ་ཡ་ཡིན་ཆགས་ཡིན་དེ། ད་ནི་ལོག་མིན་ཟེར་རྒྱུ་དེ་དེ་མ་ད་དེ་གི་དེ་རེད་རེད། དེ་ལོག་མིན་གི་དེ་རྩ་བའི་ལོག་མིན་རེད། དེ་འཕྲོ་དེ་ལས་དབྱེ་བཞག་ད་ལོག་མིན་གི་རྣམ་གྲངས་དེ་གི་མུ་ན་རྩིས་གི་དེ་གི་ཁོག་མོ་ཙིག་འདི་ལོག་མིན་འདི་དེ་གི་བཟུང་བ་དེ། འདི་ལོག་མིན་དེ་ཧ་ལས་པ་ཡི་ཧ་ཟིག་རྩི་ཤེས་དགོས། ད་འདི་དེ་གི་གོ་དོན་ད་ཅང་དེ་གི་མི་གོ་རྒྱུ་ཀྱག་ཀྱི་ཅང་མ་གི་འདི་ནང་ན་ཅང་ནང་དོན་དེ་མོ་ཁ་ཁ་ཅང་བ་ནི་མ་རེད། ད་གཙོ་རྩི་ཤེས་དགོས་དེ། ལོག་མིན་འདི་ཡི་ཧ་རྩི་ཤེས་དགོས་གི་དེ་གི། དེ་འདི་དེ། འདི་ལོག་མིན་འདི་དེ་གི་ཧ་ཟིག་ཤེས་སོང་ནས་ན། དཔེར་ན་ངར་ཅིག་དེ་གི་ད་མུ་ན་དེ་གི་ན་རྩིས་ཐང་ཤིང་རིང་མོ་བསམ་བློ་བཏང་སོང་ནས་ན་མང་ཆེ་བ་ཟིག་དེ་གི་ལོག་མིན་གི་སྐོར་འགོ་ཏག་ཏག་ཡིན་དེ། ལྡོག་པ་ལོའི་ལྡོག་པ་ལས་དེ་གི་རྩི་རྒྱུ་ཟིག་མ་གཏོགས་མ་དཀྱུས་མའི་ལོ་ཡི་དེ་གི་རྩི་རྒྱུ་དེ་གི་ཉུང་རེད། ད་མགོ་ངོ་མའི་སྡེ་གཅིག་ཏུ་སྡེ་ཕྲེང་དང་པོ་དག་གནམ་ལོའི་གྲོགས་ལས་དབང་ལུང་བ་གཅིག་འཐབ་རེད། དེ་མ་གཏོགས་པའི་སྡེ་ཁང་16་15་གི་ནང་དུ་ན་ཡོད་ནི་དེ་ཡོངས་རྫོགས་དེ་དེ་གི་དཔེར་ན་ལྡོག་པ་ཏག་ཏག་གི་ལོ་དང་དེ་གི་འཐབ་གོ་ནི་དེ་མོ་ཟིག། དེ་འཕྲོ་དེ་གི་འདི་ན་སྤང་རྒྱན་ལོ་མ་སྐོར་གསུམ་ཟེར་དེ་གི་ད་སྡེ་གི་360འི་ནང་དུ་འཇོག་རྒྱུ་ཟིག་ག་ཁ་དེ་གི་དེ་ཅན་པོ་འདྲ་ཟེར་ན་དེ་ཡོངས་རྫོགས་དེ་དེ་གི་དེ་ལྡོག་པའི་ལོ་གི་སྟེང་ན་དེ་རྩིས་འཇོག་གོ་ནི་དེ་མོ་ཟིག། དེ་གི་ཡང་གལ་ཆེ་གི། དེ་འཕྲོ་དེ་མ་ཡིན་པའི་དཔེར་ན་དེ་གི་བར་མོ་ལྡིང་སྐོར་ཟེར་ནི་འདྲ་འདྲ། ད་ཅིག་དེ་མོ་དེ་གི་དེ་རྩིས་གི་སྐོར་འགོ་མང་ཟིག་དེ་དེ་གི་འདི་ལོག་མིན་གི་དེ་གི་རྣམ་གྲངས་རྐྱང་བ་བརྟེན་ནས་ཀྱང་རྩི་རྒྱུ་ཟིག་མ་གཏོགས་མི་དེ་གི་ཡོད་ནི་མ་རེད། འོ་དེ་འདི་དེ་གི་འདི་ལོག་མིན་འདི་དེ་གི་མ་ཤེས་ཐབས་མེད་ཀྱི་ནི་འདྲ། དེ་གི་འདི་ཤེས་སོང་ནི་ན་དེ་གི་ད་རྩིས་གི་ནང་གི་ས་ནང་མུ་ན་ལག་ལེན་གི་སྟེང་རྩིས་ཡོང་དུས་དེ་ཅིག་སྐོར་འགོ་གི་གནད་མང་ཟིག་དེ་གི་འདི་གི་ཆུམ་སོང་ནི་རེད། དེ་མིན་འདི་ངར་ཅིག་དེ་གི་བོད་པ་ཅིག་ཁ་དྲོ་ར་དེ་གི་དེ་རྩིས་ཧ་ལི་ཁ་ཟེར་རེད། ནག་རྩིས་དེ་རྩིས་ཧ་ལི་ཁ་ཟེར་གྱི་དེ་ཆི་ག་ཟེར་གྱི་དེ་དང་པོ་མགོ་དེ་དེ་གི་ཅིག་དམ་པོ་དམ་པོ་ཟེར་ནི་རེད་ཟེར། ཅིག་དཀའ་མོ་དེ་གི་བཞེངས་ན་ཅིག་རབ་ཟིག་གོ་བརྡ་མི་འཕྲོད་ཟེར་ནི་འདྲ། ཤེས་ཚར་ནས་བཟུང་སྟེ་དེ་གི་ད་གཞུང་གི་མ་ར་ཁོ་ག་སོང་ཚར་ནས་སྔོན་འགྲོ་དེ་ཤེས་ཚར་ནས་བཟུང་སྟེ་དེ་གི་ཚང་མ་རྩི་ལུགས་གཅིག་རེད། དེ་མ་གཏོགས་དེ་གི་ཅིག་ཁ་ཁ་ཟིག་ཡང་ཅིག་ས་ནང་ཟིག་མོ་ཞིག་ན་ཅིག་རྩི་ལུགས་ཁ་ཁ་ཟིག་ཐུན་མོང་རྒྱོབ་བསམ་ན་རྩ་ནས་ཡོད་མ་གི། ཤེས་འདི་ལས་གི་དང་པོ་དེ་ཤེས་ཚར་ནས་བཟུང་སྟེ་དེ་གི་ཞུ་ན་ད་ར་རང་ང་སྡེ་གི་རེ་བརྒྱབ་རྒྱུ་དེ་གང་རེ་བཀོད་ལུགས་དེ་མ་གཏོགས་དེ་མིན་ནག་རྩིས་དེ་དེ་མོ་སླ་མོ་དེ་གི་དེ་ཡིན་འདྲེ་ནི། དེ་ཡིན་དུས་དེ་གི་ད་འདི་ལོག་མིན་འདྲ་ནི་འདི་བྱ་ཡང་ཡི་ཧ་ཤེས་དགོས་མིན། འདི་བྱ་གི་འདི་སྔོན་འགྲོ་དེ་དེ་གི་མ་སོང་ནས་བཟུང་སྟེ་དེ་གི་ད་རྩ་འབྱུང་རྩིས་རྩ་བ་ནས་དེ་གི་ཤེས་ནི་མ་རེད། དེ་མོ་ཟིག་རེད། རྩིས་ཧ་ལི་ཁ་ཟེར་གྱི་དེ་ཅིག་མ་ལ་ལབ་ཞིག་གི་རྩིས་ན་ཅིག་སྐར་རྩིས་ན་འདི་མོ་བྱ་ཟེར་ནས་ཆགས་རེད། ད་སྐར་རྩིས་མ་རེད། སྐར་རྩིས་ཟེར་གྱི་དེ་ཡང་དེ་གི་འདི་མིན་འདི་མོ་དེ་གི་སླ་མོ་ཟིག་དེ་གི་མ་རེད། ཇེ་དཀའ་རེད། ད་དེ་རང་རི་མོ་ད་ཅང་མི་སྐྱོན་གི། ཅང་མི་དཀའ་གི། ཕྱིར་ན་ངར་ཅིག་རིག་པའི་གནས་ཆུང་ལྔ་གི་ནང་ན་སྐར་རྩིས་ཟེར་གྱི་ཟིག་བཤད་དོ་ཁྱོད་ད་རི་མོ་རྐྱང་བ་ཟེར་བ་རེད། དེ་གི་ད་དེ་ཡིན་ན་དེ་གི་གནས་ཆུང་གི་ཁོངས་སུ་སྟག་ཚང་ལོ་ཙཱ་བས་དེ་གསུངས་པ་རེད། དེ་དཔེར་ན་རི་མོ་རྐྱང་བའི་དབང་དུ་བྱས་བཞག་ན་སྐར་རྩིས་ན་དེ་གི་གནས་ཆུང་གི་ཁོངས་སུ་བསྡུ་དགོས་རེད་མ་གཏོགས་མི། གལ་ཏེ་དེ་གི་རི་མོ་རྐྱང་བ་མ་ཡིན་ན་སྐར་རྩིས་གི་དེ་གི་གཞུང་གོ་དོན་དང་བཅས་པ་ཡི་དེ་གི་སོང་ནས་ན་དེ་གི་འདི་གཅིག་བྱས་ན་དེ་གི་བཟོ་རིག་པའི་ཁོངས་སུ་བསྡུ་དགོས་ནི་རེད་གསུང་གོ་རེད། དེ་སྡེ་དྲུག་གིས་གསུང་གོ་ནི། བཟོ་རིག་པའི་ཁོངས་སུ་བསྡུས་ནི་དེ་གི་དེ་དེར་གི་བརྩི་དགོས་ནི་རེད། ཡང་མིན་ན་དེ་གི་དེ་གཅིག་བྱས་ན་དེ་གི་འདི་དེ་གི་རྒྱུད་སྡེ་གི་ཁོངས་སུ་བསྡུས། ཕྱིར་ནང་བསྟན་གི་ཁོངས་སུ་བསྡུས། ནང་བསྟན་གི་ནང་གི་རྒྱུད་སྡེ་གི་ཁོངས་སུ་བསྡུས། རྒྱུད་སྡེ་གི་ནང་གི་ད་ཕྱི་ནང་གི་དེ་གི་འགྱུར་མང་བོ་ཡོད་ནི་ནང་གི་དཔལ་ལྡན་དུས་ཀྱི་འཁོར་ལོའི་དེ་གི་དེ་དགོངས་པ་རེད། ད་དཔལ་ལྡན་དུས་ཀྱི་འཁོར་ལོའི་གཞུང་མགོ་རྐ་ལག་དེ་དེ་གི་རྩིས་དང་འབྲེལ་བ་མེད་ནི་དེ་ཧ་ལས་པ་དཀོན་མོ་རེད། ད་དེའི་ནང་གི་ས་ར་བླངས་བཞག་ནི་དཔེར་ན་བོད་གི་བླ་མ་ཆེ་གིས་དེ་གི་ས་ར་བླངས་བཞག་ནོ། རྒྱ་གར་གི་དེ་གི་པཎྜི་ཏ་རེ་ཟུང་གི་ཉམས་ལེན་གི་སྐོར་ཕྱོགས་གཅིག་ག་བླངས་བཏང་ནོ། སྒྲུབ་ཐབས་ཀྱི་སྐོར་ཕྱོགས་གཅིག་ག་བླངས་བཏང་ནོ། དཀྱིལ་འཁོར་གྱི་སྐོར་ཕྱོགས་གཅིག་ག་བླངས་བཏང་ནོ། དེ་དོན་དག་ཁ་ཁ་རེད། ཅང་རྩིས་ཡ་འབྲེལ་ཅང་ཆོས་མེད་རེད། དེ་ཁིར་ག་ཉམས་ལེན་ལག་ལེན་གི་སྟེང་ངར་ཅིག་ཉམས་ལེན་ཡེད་རྒྱུ་ལག་ལེན་གི་སྟེང་དཀྱིལ་འཁོར་བཀོད་ལུགས་དེ་མོ་བྱ་དེའི་ནང་གི་ས་བཞག་ནི་འདྲ་བོ་རེད། ངར་ཅིག་གི་སྐར་རྩིས་དེ་ཡང་དེའི་ནང་གི་དུས་འཁོར་གི་ནང་གི་ཁིར་གི་དེ་གི་མགོ་རྐ་ལག་དེ་ན་ཡོད་ནི་རྩིས་དེ་ཕྱོགས་གཅིག་ག་བླངས་བཏང་ནོ། དེ་གི་དུས་འཁོར་སྐར་རྩིས་ཟེར་དེར་གི་བྱ་དགོས་རེད། དེ་འདི་དུས་འཁོར་ཟེར་རྒྱུ་དེ་དེ་མོ་གཞུང་མང་ཟིག་གི་དེ་གི་གྲུབ་བསྡད་ཡོད་རེད། དེ་གི་དཀྱིལ་འཁོར་ནང་ན་ཡོད་རེད། བསྙེན་པ་ནང་ན་ཡོད་རེད། ད་དེ་གི་རྫོགས་རིམ་ནང་ན་ཡོད་རེད། དེ་ཡང་འདི་གི་སྐར་རྩིས་ནང་ན་ཡོད་རེད། གསོ་རིག་ནང་ན་ཡོད་རེད། ཐ་ན་བཟོ་གི་ཁོངས་གཏོགས་གི་དེ་གི་སྒྱོགས་དང་འཕྲུལ་འཁོར་མཛེར་མ་འདི་མོ་ཆེ་ག་དེ་གི་དེ་ལས་ལུགས་དེ་གི་ད་ཆི་མོ་མང་ཡེ་ཤེས་ལེགས་གི་ཁྱེད་རྣམ་པའི་མ་ལྟ་ར་ལྟོས་ད་ནི་འཕྲུལ་འཁོར་ཆེ་ག་དེ་གི་ལས་ལུགས་དེ་གི་ཧ་ལས་པའི་ཞིབ་མོ་ཡག་གི་ན། ད་དེ་དུས་སྐབས་ན་དེ་ཆ་དེ་གི་ལས་ཤེས་རྒྱན་ཙ་གོ་དེ་གི་ད་རྗེས་སུ་ད་བོད་པ་ཅིག་གིས་ཀྱང་དེ་མོ་ཆ་ཅང་གཙོ་བོ་ཅང་མཐོང་ཆེན་དེ་གི་ཡེད་ནི་མ་རེད་ན། དེ་གི་དེ་མོ་ཅང་མ་ཡིས་སུ་གི་དེ་གི་རང་ཨ་ར་ཚིག་འབྲུ་བྲིས་འཇོག་འཇོག་རྒྱུ་མ་གཏོགས་མི་དེའི་དེ་གི་ལག་ལེན་གི་སྟེང་ཅང་ལྟ་བུ་ཙམ་མེད་གི། དེ་གི་གཙོ་བོ་ཁོང་རྣམ་པ་ཅིག་ལག་ལེན་ན་འདེབས་རྒྱུ། བོད་གི་དེ་གི་བླ་མ་ཅིག་ལག་ལེན་ན་འདེབས་རྒྱུ་བསྐྱེད་རིམ། རྫོགས་རིམ་དེ་གི་རྩིས་ཀྱི་སྐོར། སྨན་གི་སྐོར་དུ་བཤད་ལག་ལེན་ན་བཏབ་བཞག་ཟིག་དེ་མ་ཡིན་པའི་དེ་གི་སྒྱོགས་དང་འཕྲུལ་འཁོར་ལ་སོགས་པ་དེ་འཕྲོ་དེ་དཔེར་ན་ད་ཅིག་གྲོང་ཁྱེར་དེ་གི་འཛུགས་སྐྲུན་ནས་གཅིག་གི་དཔེར་ན་དེ་གི་ཆུ་འཁྱིད་རྒྱུ་ལ་སོགས་པ་ཆུ་བརྟག་ཐུབ་ཡེ། དེ་མིན་དེ་གི་དཔེར་ན་དེང་སང་གི་ཚིག་ཟིག་གོ་རོ་ད་གྲོང་ཁྱེར་གི་དེ་གི་ཁུར་ག་ཡ་ར་འདི་དག་ཟིག་ཧ་ཀ་ད་མདོར་ན་དེ་གི་དཔལ་ལྡན་དུས་ཀྱི་འཁོར་ལོ་ཟེར་རྒྱུ་དེ་དེང་སང་གི་རིག་གནས་ཞབས་ཕྱི་དེ་ལྟར་ན་གནམ་རིག་ས་ཁམས་འཛུགས་སྐྲུན་ཅིག་དེ་མིན་དེ་གི་མང་ཟིག་ལག་རྩལ་མང་ཟིག་གི་དེ་གི་དེ་གྲུབ་ད་དོ་ནི་དེ་མིན་ཟིག་དེ་གི་གསོ་རིག་འོ་ད་དེ་མིན་དེ་གི་ཅིག་ཆི་ཟེར་རྒྱུ་རོ་རིག་གནས་མང་ཟིག་གི་གྲུབ་ད་དོ་ནི་དུས་འཁོར་དེ་ཧ་ལས་པའི་བོད་གི་རིག་གནས་གི་དེ་གི་དེ་ད་ཆི་ཟེར་རྒྱུ་འཆང་འདྲ་འདྲ་དེ་མིན་དེ་ཡིན་ནི་རེད། འོ་ད་དེ་ད་དེ་གི་མང་མི་བཤད་ད། དེ་ཡིན་དུས་དེ་དེ་གི་དུས་འཁོར་སྐར་རྩིས་སྐར་རྩིས་ཟེར་བཞག་ནས་ན་དེ་གི་རིག་གནས་ཆུང་བ་ལྔའི་ནང་བགྲང་བ་རྒྱུ་དེ་རི་མོ་རྐྱང་བ་ཟེར་བ་དེ་ཁྱེད་རྣམ་པས་གོ་ད་རི་མོ་བྲི་རྒྱུ་རྐྱང་བ་བསམ་བློ་བཏང་ན་རིག་གནས་ཆུང་བ་ལྔ་འོ་ད་ཁིར་ཀ་ལོ་གཅིག་འདྲ་འདྲ་ཟིག་འགོར་དགོས་དུས་བཞེངས་ད་ནས་བྱུང་གོ་རི་མོ་བྲི་ཤེས་འཇོག་རྒྱུ་རེད། དེ་གི་དེ་མི་ཟིག་གི་དེ་གི་ཤེས་འཇོག་རྒྱུ་རེད། ད་ད་དེའི་གནད་འོ་ད་དེའི་ཁུངས་གཏུགས་དེའི་གོ་དོན་རི་མོ་རེ་རེ་གི་བསྒྱུར་བཀོད་སྤེལ་གསུམ་ད་དེ་མི་ཆ་ག་དེ་གི་བྱ་དེ་ཁྱོང་དུས་དེ་དེ་གི་ཡ་ནང་དོན་ད་རུང་ནང་ད་བཞག་ད་རུང་དེ་གི་གཞན་དང་བཞག་དེ་གི་བྱ་དུས་དེ་དུས་འཁོར་དེ་གི་དུས་འཁོར་ངོ་མ་ཡི་བཤད་དགོས་རེད། དེ་ཡིན་དུས་ད་དེ་གི་ནང་དོན་རིག་པའི་ནང་ང་བྱ་དེ་བསྒྱུར་དགོས་རེད། ཡང་མིན་ན་བཟོ་གི་ནང་གི་དེ་གི་སྒྱུ་རྩལ་32གི་ནང་གི་འདི་ན་ལག་རྩིས་དང་དེ་གི་ད་ཅིག་རྩིས་དང་སྐར་མའི་བརྟག་དཔྱད་དང་ཟེར་གྱི་དེ་ག་ཡ་ཀ་དེ་གི་སྒྱུ་རྩལ་34འི་ནང་ན་འོ་དེ་དེ་ཆི་གི་ཁོངས་སུ་བསྡུས་ད་དེ་སྐར་མའི་བརྟག་དཔྱད་དང་རྩིས་དང་ལག་རྩིས་དང་གྲངས་རྩིས་དང་ཟེར་རྒྱུ་དེ་དེ་ཆ་ག་ཡིན་གྱི་ནི་དེ་གི་བཟོ་རིག་པའི་ཁོངས་སུ་བསྡུས་དེ་གི་བཤད་དགོས་ནི་རེད། དེ་རྒྱལ་དབང་ལྔ་པས་དེར་གི་གསུང་གོ་རེད། འདིར་བ་ལུང་གི་ལུང་དྲངས་ད་དེ་ནི་དེ་འོ་ད་དེར་གི་ཡ་ད་དེ་འདི་དེ་གི་རྩིས་ཧ་ལི་ཀ་ཟེར་གྱི་དེ་ནག་རྩིས་ཟེར་ནི་ནག་རྩིས་དེ་དེ་མི་དེ་མགོ་དེ་ཤི་བཞག་དེ་སྔ་མ་དེ་དེ་གི་རྩ་མོ་ཟིག་ཡིན་ནི། དེ་གི་འདས་ཞང་གོ་དོན་དེ་གི་སྐར་རྩིས་ནས་འདྲ་དེ་ཡོད་མ་རེད། ཁྱེད་རྣམ་པས་གོ་སོང་ང་། དེ་ཁིར་ཀ་རྩིས་ཤི་བཞག་ཟིག་གི་དེ་གི་ས་ནང་དེ་གི་བཤད་པ་རྒྱག་ཤེས་ཟིག་གི་དེ་ཅིག་ཉམས་མྱོང་གི་སྟེང་གི་ད་གཙོ་བོ་དེ་གི་ལབ་ཤེས་གི་དེ་མི་ཟེར་བཤད་པ་རྒྱག་ལུགས་འདི་གཙོ་བོ་དོན་དེ་ཟེར་དེ་མི་རྩ་མོ་ཟིག་ཅང་མ་རེད། བཤད་པ་རྒྱག་ཟེར་གཙོ་བོ་ཉམས་མྱོང་གི་སྟེང་གི་བཤད་གི་ཁིར་ཀ་གནད་ཟིག་གོ་དེ་དེ་གི་གནད་འདྲ་བོ་ཡི་ཧ་སི་དེ་གི་གོ་སོང་ནི་འདུག་དེ་འདུག་ཉམས་མྱོང་སོགས་ཀྱི་དེ་ལྕགས་ཀྱི་དེ་གི་དེ་ཀ་ཞིག་རང་གི་ཉམས་མྱོང་སོགས་རྩིས་གི་ནི་དེ་ཉམས་མྱོང་རྩིས་ན་ཅིག་རྩིས་གི་ནང་ན་བཤད་མེད་ནི་ཉམས་མྱོང་ཟིག་ཡོད་དེ་མ་ད་རྩིས་གི་ནང་ན་ཡོད་ཀྱི་ཅིག་ཨོ་འདི་མི་ཡིན་ཚིག་འདི་མི་ཚིག་བཟང་རྒྱུ་ཅིག་བར་ལོང་ཟིག་དེ་གི་དེ་ཅིག་དེ་མི་གོ་འོང་རྒྱུ་ཡོད་ཅིག་ད་དེ་རི་མོ་རྒྱབ་བཞག་ནི་ན་ཅིག་བོད་པ་ཆ་ག་ཅིག་རྩིས་ཧྲབ་གི་རྒན་པའི་བལྟས་ན་ཞིག་ཟེར་གྱི་བཟོ་ཅིག་དེ་ཧ་ར་རང་རི་མོ་བལྟས་བཞག་ནི་ན་འོ་ཕྱོགས་མགོ་དེ་མི་གོ་རྒྱུ་ནི་ཅིག་སྐར་རྩིས་སོ་དེ་མི་རེ་འོ་རི་མོ་ད་ར་ཅིག་ཕྱོགས་མགོ་བལྟས་བཞག་དེ་འོ་ད་འདི་མིན་འདི་འདི་མིན་ཚ་ཆ་ལག་འདི་ཞུ་འདི་མི་ཟིན་ན་ཡག་གི་བསམ་གྱི་འོ་ཅིག་ཕྱོགས་མགོ་བལྟས་བཞག་དེ་དེ་གོ་ཡོང་ཉམས་མྱོང་ཡག་ནམ་རྒྱུན་དེ་གི་དེ་འདྲི་ག་བཞག་ཟིག་གོ་ནམ་མིན་ན་དེ་གི་དེ་རང་གི་འཚོ་བའི་ནང་མ་ར་དེ་གི་དངུལ་གི་འཚོ་བ་དང་བཞག་ར་འདྲི་ག་བཞག་ད་ནི་ན་ཉམས་མྱོང་འདྲ་མོ་ལོག་འོང་རྒྱུ་རང་ང་དེ་གི་ད་ཆི་ཟེར་རྒྱུ་རོ་དཔེ་ཐོག་བྲོ་བརྡུང་འདྲ་འདྲ་ཟིག་བཞག་ནི་དེ་གི་མི་བ་གི་ད་དེ་དཔེ་ཆ་ངོ་མ་ད་རྩ་ནི་མི་འདྲ་གི་དཔེ་ཆ་འདྲ་ཟིག་ན་དེ་གི་ད་དེ་རང་གཞུང་ཡི་ཧ་ཚིག་ཚིག་གི་སྟེང་གི་ཚིག་འགྲེལ་ཟིག་མ་ར་ཆིམ་དེའི་སྟེང་གི་ཅིག་བཀག་ནི་ཅིག་སྟེང་གི་ས་ར་ལོག་ལོག་བླངས་ད་དེ་དེ་མ་ད་ན་དེ་གི་གཙོ་དྲ་ནང་གི་དེ་སོ་མཐའ་ར་མཐའ་ར་ཡི་འོ་དེ་མི་དེ་གི་ཅིག་ལུང་འདྲེན་ཆ་རེ་གནད་འགག་ཆ་རེ་བློ་བཟུང་ཞིག་དཔེ་ཆ་དེ་དེར་གི་ལྟ་རྒྱུ་རེད་ན། རེད་ད་ནི་དེ་གི་འདི་འདི་དེ་མི་ཟིག་མ་རེད། ཁིར་ཀ་ཡི་ཧ་ཡི་དེ་གི་ཅང་གནད་འགག་ཟིག་བློ་ལེན་དེ་མི་ཅིག་ལང་མ་ཟིག་ག་ཅང་ཟེར་གྱི་མ་ཚིག་འགྲེལ་ཟིག་ཅིག་ག་ཅང་ཟེར་གྱི་མ་གཙོ་བོ་ལག་ལེན་གི་སྟེང་ཤེས་འཇོག་གོ་ཤེས་བཞག་ནི་འཕྲུ་ཉམས་མྱོང་འདྲ་འདྲ་ཡོད་གོ་རྩིས་རྒྱག་ཀྱང་ཨོ་འདི་མི་ཡིན་ད་འདི་མི་ཡིན་ད་འོ་འདི་འདི་འདི་བསྐྱར་དགོས་དྲི་བསམ་རྒྱུ་ཅིག་དེ་མི་ཡིན་འདྲ་འདྲ་ནི་ནི་དགོས་དྲི་ནི་མ་འོ་ད་རྩིས་གི་ནང་ན་དཔེ་ཟིག་བཞག་ན་དེ་ཞག་50ཐམ་པ་རྩི་སྟོན་ཁ་ཅིག་ཁྱོད་དེ་ཞག་50ཐམ་པ་རྩི་དུས་ད་ཡག་ཟེར་ས་མང་ཡོད་རྒྱུ་རེད། བཙོག་ཟེར་ས་མང་ཡོད་རྒྱུ་རེད། ཡོངས་རྫོགས་ཏག་ཅིག་བསྐྱར་བཏང་དུས་དེ་ཅང་སྤོང་ཟིག་གི་ད་ཆི་ག་རྣམ་པའི་དེ་གི་ད་ཁྱིམ་ཚང་གང་གི་ཡ་འགྱོ་འགྱོ་ད་མིན་ན་དེ་གི་རྒྱལ་རོ་ཟེར་ན་བཞེངས་མི་བཞེངས་གི་འདུག་ཅི་ཟིག་བྱ་གི་འགྱོ་རེད། ད་དེ་ཁང་རེ་རེའི་ནང་ན་ཡག་ན་ཅིག་བྱ་བཞག་རེད། བཙོག་ན་ཅིག་བྱ་ཨོ་ཁྱོད་དེ་ཡོངས་རྫོགས་དེ་ལོག་ལོག་བྱ་ཅིག་ཅིག་ཁྱོད་བཞག་ད་ངོ་མི་བཞེངས་ནི་མ་དེ་ད་ཚང་གི་དེ་ཀ་ཞིག་འཁོར་བ་སྟབས་དེ་སྟབས་འགྲུབ་གི་འདུག་ནི་མ་ཨོ་དེ་མི་དེ་མི་མ་དེ་ཁིར་ཀ་དེ་གི་ད་ཅིག་ཁིར་ཀ་ཅིག་དེ་མི་རྒྱ་གར་ཅིག་གི་ནང་ན་ཅིག་ཆིག་རྒྱ་ཁ་དེ་གི་ཧ་ར་རྒྱས་པར་དེ་གི་བཤད་ལ། རུམ་བོར་དྲིར་ཟེར་དེ་གི་ས་ར་ཡོངས་རྫོགས་ང་བ་རྒྱས་པར་བཤད་ཅག་ནི། དམ་ཕྲུག་དེ་གི་ནང་སྲིད་དུ་སང་ཅིག་ཉན་གི་མེད་ས་འོ་དེ་གང་རེད། དེ་གི་ཅིག་ཁྱིམ་ས་གི་སྟེང་ན་ཉན་གི་མེད་གི་ད་ཅིག་འོ་ད་ཅིག་ལུང་རྟ་གི་སྟེང་ན་ཉན་གི་མེད་གི་ད་ཁབ་ལི་གི་སྟེང་ན་ཅིག་ཉན་གི་མེད་གི་ད་ཅིག་ཅུང་གོ་ཁ་གི་སྟེང་ན་ཅིག་ཉན་དེ་རིགས་འོ་ནི་དེ་གི་བོན་པོ་ཁག་མར་གི་སྡོམ་སུ་དྲི་རུ་ནི་བླ་མ་མི་ཕམ་སང་གི་ཐིབ་ཤ་ཚང་འཇིག་འཇིག་གི་སྟོན་གོ་ནི་རེད། ཟེར་རི་ཐིབ་ཤ་ཟེར་གྱི་ཐིབ་ཤ་ཁ་ལ་ཡིག་རེད། ཤ་ཁུག་ལྟ་གི་དེ་དང་ཁུར་གི་ས་ལྟ་ཡག་ཡི་ས་དགྲ་ཡོད་དུས་ཆུ་དགྲ་ཡོད་དུས་དེ་གི་ཅིག་མྱི་ད་འདི་མི་ཨེ་ཡོང་དུས་ད་ཅིག་མདོར་ན་ཚང་མ་བརྟག་ཡག་ཡི་ད་དེ་དེ་གི་ད་ཁུར་གི་ཁང་བ་ལུས་སྟོན་ནི་དེ་ཡ་ར་ཁང་བ་ན་ར་ཆུ་ས་ཁང་བུ་གང་བཟུང་ཆུ་ཁང་བུ་གང་བཟུང་དེར་གི་གྱང་རྡུང་རྡུང་ཡིན་ནི་ཡ་ར་བརྩི་གི་ནི་ཐིབ་ཤི་དེ་གི་དེ་ཁུར་གི་གཅིག་ན་ས་ལྟ་ཤི་དེ་གི་ཆུ་གི་ཐིབ་ཤ་ཡོད་ས་ཐིབ་ཤི་ཚང་ཆི་ས་དེ་ཧ་ལས་པའི་ས་ཡག་ཡིན་ནི། འོ་དེ་མི་ཡིན་རེད། དེ་གི་དེ་དེ་གི་ད་རྗེས་མ་དེ་ཐེ་ཚོམ་མེད་ད་ནང་འཇིག་འགྱོ་རེད་ཟེར་གི་ཆེ་རྫོགས་ཆེན་ཚོའི་ནང་ན་ཅིག་ཐིབ་ཤ་ཚང་གཅིག་གི་གདམས་པ་ཟེར་ཀྱང་དང་འོ་དེ་གི་ཅང་སྟོང་ལུས་ངག་ཡིད་གསུམ་གི་སྟོང་ར་ཆ་ག་རྩ་ཅིག་ཧ་ལས་པ་བཤད་པ་བརྒྱབ་ཅང་དེ་མི་ཡི་ཐ་མ་དེ་གི་ད་བླ་མའི་མན་ངག་གི་ངོ་སྤྲོད་རྩ་དེ་ད་ཐེ་ཚོམ་མེད་པར་དེ་གི་འོ་འདི་ཡིན་བསམ་རྒྱུ་གོ་བརྡ་འཕྲོད་དེ་དོ་ནི་མི་ཁུར་གི་གནད་འདྲ་བོ་ཅིག་རིག་ངོ་བསྐྱངས་ནས་ན་ཅིག་ཆི་ཟིག་ཕྱག་ཆེན་སྒོམ་ནས་ན་རྫོགས་ཆེན་སྒོམ་ནས་ན་སྟོང་ཉིད་སྒོམ་ནས་ན། ཐུབ་ཤ་ཚང་གཅིག་གི་ཐམ་པ་སོ་བརྩིས་ནས་དང་འབྱུང་རྩེ་དེ་མི་རེད་དུ། དང་བོ་ཞིབ་མོ་དེ་སང་ཡོངས་རྫོགས་ཟིག་ཅིག་བལྟས་བཞག་ནམ་ཐ་མ་བོ་ད་འདི་མི་ཟིག་གི་དུ་ཉན་གི་བསམ་རྒྱུ་དེ་མི་དེ་འཕྲུ་དུ་སྡེ་ཁྲི་གི་དེ་མི་སོང་བ་ཀ་འབྱོར་བའི་ཚོད་ད་ལྟར་དགོས་རེད་ཟེར་ག་དུ་གི་དཔེར་ན། དུ་ད་སངས་རྒྱས་ངོ་མའི་དུ་ངར་ཅིག་སངས་རྒྱས་ཀྱི་ཐུགས་རྗེ་རེད། དེ་མ་ཡིན་པའི་བོད་ཀྱི་དུ་བླ་མ་རྣམ་པ་བརྩིས་ན་ཡེ་མཁྱེན་གོང་མ་རྣམ་པའི་བཀའ་དྲིན་ན་ཁིར་ག་དཔེར་ན་བཀའ་ཆོས་སུ་འདོན་དོན་གོ་ནས་ན་དེར་གོ་ནས་ཆུང་ཆུང་དེ་མི་མ་ར་ཆོད་དགོས་ཅན་ཟིག་གོ་བ་བཀའ་གཏེར་གྱི་དུ་གདམས་པ་ཟབ་མོ་དེ་མི་དེབ་ལས་ངོ་ཡི་རེ་མི་མི་དགོས་རྒྱུ་དེ་དེ་མི་ཤེས་ཤོག་ད་དེར་གི་དུ་ཡ་ར་རྒྱས་ནི་ཆ་རྒྱས་པ་ཆབ་ཆ་འབྲང་འབྲང་ཆ་འབྲང་འབྲང་ཆབ་ཆ་ཆུང་ཆུང་ཆ་ཆུང་ཆུང་ཆབ་ཆ་གོ་རུ་ཨོ་དེའི་ནང་དུ་ན་ཡོད་ཚད་དུ་སང་ཉིན་བསྐྱར་ཐོན་གོ་ནི་རེད་བརྩིས་ནས་ན་དུ་གི། དེ་མི་བྱང་ང་འདུག་རྒྱུ་ཟིག་ཡིན་ནི་རེད་ཟེར། ད་མིན་ན་དེ་གི་ཡག་བཙོག་ཉན་གང་ཡིན་ཀྱང་གོ་མ་གཅིག་ག་ཡག་བཟོས་ཀྱོག་གཅིག་ག་བཙོག་བཟོས་ཀྱོག་གཅིག་གི་ཡག་ངོ་མི་དེ་གི་ད་ཅིག་ད་ཡི་སྐུད་པ་སྐུད་ཚིག་འཛིན་ནི་ཐང་དེ་གི་སྐྱིད་སྡུག་ཉན་རི་བོང་གི་ར་ཚིག་དེ་ནི་འདྲ་འདྲ་དེ་དེ་མི་ཟེར། དེ་ཞག་50་དེ་བཟོ་ཚིག་དེ་དེ་ཁང་རེ་ནང་ན་ཡག་བཟོས་ན་དེ་ཁང་ཟིག་ནང་ན་བཙོག་བཟོས། ཡང་གཅིག་གི་ནང་ན་ཡག་གཅིག་གི་ནང་ན་བཙོག་བཟོས་ཞོག་ནི་དེ་དེ་གི་ད་གང་ཅན་པོ་བར་ལོག་བཤད་པར་རྒྱག་གོ་མི་གོ་རྒྱུ་འདྲ་དེ་མི་ལོང་འདྲི་ད་དེ་ས་ར་སྡོམ་སི་ཏྲི་རུ་གཙོ་བོ་ཁག་མར་ཟེར་གྱི་ཟ་ཁ་ཁག་མར་ཟེར་གྱི་དེ་དེ་གི་སྡོམ་སི་ཏྲི་ཟེར་གྱི་གི་དོན་དག་རེད་བ། ད་དེ་གི་གོ་ཡ་ད་དེ་དེ་ཡང་མི་ཞིག་གོ། འོ་ད་ལོག་མིན་ཟེར་གྱི་དེ་དེ་མི་གལ་ཆེན་ཟིག་རེད། དེ་གི་ལོག་མིན་དེ་ངས་སོང་ནས་ན་གི་ཆ་ཞུ་གི་ཐ་ར་དེ་གི་སྤང་རྒྱན་ལོ་མ་སྐོར་གསུམ་གི་རྩིས། ནད་པའི་ཐང་ཤིང་རིང་མོ་གི་རྩིས། བར་མོ་ལྡིང་སྐོར་གི་རྩིས། རྒྱ་ནག་ཞལ་གདམས་13་གི་རྩིས། འོ་ད་དེ་མ་ཡིན་པའི་དེ་གི་ད་རུང་དེ་གི་དེ་ག་རེ་དེ་གི་ལ་དེ་མི་ཟིག་མི་ཅང་ག་རེ་ཡ་གོ། ད་ཚེ་རབས་ལས་རྩིས་གི་ནང་དུ་ན། ཆུ་ཅང་མེད་ཀ་དེ་གི་ད་འོ་ད་དེར་གི་ད་དེ་དེ་གི་མདོར་ན་དེ་ཡོངས་རྫོགས་དེ་དེ་གི་འདི་གི་ཤེས་ཚར་དེ་ད་ཁྱེད་རྣམ་པས་འདི་ཤེས་ཚར་དུས་དེ་འོ་ད་རུང་དེ་གི་དེ་དཔེར་ན་རྒྱ་བོད་དེ་གི་དེ་སྐོར་མགོ་30། འོ་ད་དེ་རིམ་དེ་དེ་ཚང་མ་དེ་གི་ལྡོག་པ་ལོག་མིན་གི་སྟེང་གི་རྩི་རྒྱུ་ཟིག་མ་གཏོགས་མི་ཡོད་དེ་མ་རེད། ལོག་མིན་ཟེར་རྒྱུ་དེ་སྤྱི་ཁྱབ་ཟིག་གི་མྱིང་རེད། འོ་དེ་གི་ལོ་དཀྱུས་མ་མ་ཡིན་པ་དེ་གི་ལྡོག་པའི་ལོ་ཟིག་ཡིན་རྒྱུ་ལོ་གི་རྣམ་གྲངས་ཟིག་ལོ་རྩི་གོ་ནི་རེད། ལོ་རྩི་གོ་དེ་ད་གནམ་ལོ་རྩི་གོ་དེ་མ་རེད། གནམ་ལོ་ལས་གཞན་པ་ཟིག་བརྩི་གོ་དེ་རེད། འོ་དེ་གི་ད་དེའི་མྱིང་ང་ལྡོག་པ་ཟེར་ཀྱང་དེར་གི་བཤད་དེ་འོ་དེ་རེད། ད་ལོ་ལའང་དཀྱུས་ལྡོག་རྣམ་པ་གཉིས་ཟེར། དཀྱུས་མ་ཤིང་བྱི་ཤིང་གླང་དང་། མེ་སྟག་ལ་སོགས་བུ་དན་གྱིས་རིམ་བུ་འདེད་ཀྱིས་རིམ་བཞིན་ཆུ་ཕག་བར་དུ་བཞར་ཟེར་རྒྱུ་ལོ་རྒན་60་ཐམ་པ་རེད། ཁ་སང་ཞི་ཞི་མོ་ཅི་བཞག་ཤིང་བྱི་ཤིང་གླང་གཉིས་ཀྱི་སྟེང་གི་མགོ་བཟུང་ནི་དེ་འབྱུང་བ་རེ་དང་ལོ་གཉིས་རེ་གཉིས་རེ་ཡིན་ནི་དེ་གི་སྐོར་རེ་ནི་མཐའ་མ་ཆུ་ཕག་ཟིག་ག་ཐུག་སོང་དུས་ལོ་རྒན་60་ཐམ་པ་ཤར་སྟོད་ན་སྟག་སྡེ་ལྔ་ཤར་སྨད་ན་ཡོས་སྡེ་ལྔ་ལ་སོགས་པ་དེ་ལྟར་གྱི་དེ་གི་ཡོང་སོང་ནི་རེད་ཟེར་ནི། དེ་དེ་གི་འདི་དཀྱུས་མའི་ལོ། རིམ་བཞིན་ཆུ་ཕག་བར་དུ་བཞར་ཟེར། དེ་གི་ད་ལྡོག་པ་བྱ་སྟེ་དེ་གི་ལྡོག་པ་ལོག་མིན། ལྡོག་པ་ལོ་ཡི་སྐོར་མགོ་ནི། སྐྱེས་པ་བུ་ལྔ་སྟག་ནས་བབས། བུད་མེད་མ་ལྔ་སྤྲེའུ་ནས། གྱེན་དུ་གྱེན་ལ་ལོ་གྲངས་བགྲང་ཟེར་དེ་ཟེར་ནི། སྐྱེས་པ་བུ་ལྔ་ཟེར་གྱི་དུས་ན་བུ་ལྔ་མ་ལྔ་ཟེར་བ་དེ་བུ་ལྔ་མ་ལྔ་ཟེར་ན་ཆི་ཟེར་འགྲོ་ཟེར་དུས་དེ་བརྩི་བྱའི་གང་ཟག་དེ་ལ་འབྱུང་བ་ལྔ་ཡོད་ཆོག་དེ་དག་ཟེར་ནི། དེ་ན་ཁོ་བུ་རེ་དཔེར་ན་བརྩི་བྱའི་གང་ཟག་གི་ཕྱིར། རྟ་ལོ་བ་ཟེར་ཁ་ཅིག་རྟ་ལོ་བ་ཟེར་ན་དེ་ཆུ་རྟ་ཡོད་ཆོག་རེད་རེད། མེ་རྟ་ཡོད་ཆོག་རེད། ཤིང་རྟ་ས་རྟ་ཡོད་ཆོག་རེད། ལྕགས་རྟ་ཡོད་ཆོག་རེད། ཆུ་རྟ་ཡོད་ཆོག་རེད། དེ་ཚང་མ་ཡོད་ཆོག་རེད་ནི། དེ་འདི་བརྩི་བྱའི་གང་ཟག་དེ་ལ་འབྱུང་བ་ལྔ་ཡོད་རེད་ནི། ད་ལྟར་ལྔ་བོའི་དེ་གི་བུ་ཐོག་གི་བརྩི་དགོས་ནི་རེད་ཟེར། དེ་གི་བརྩི་བྱའི་གང་ཟག་གི་བུ་ཐོག་གི་བརྩི་དགོས་ནི་རེད་ཟེར། དེ་མིན་རེད། དེ་མ་ཡིན་པའི་ནག་རྩིས་ཀྱི་རྒྱུད་ཁ་ཅིག་ད་དཔེར་ན་འདི་ན་རྒྱུད་སྡོང་པོ་དགུ་འདུས་འདྲ་འདྲ། ད་སྔན་ཆད་ཀྱི་རྩིས་རྙིང་རེད། ད་འདི་འགྱུར་མགོ་དེ་གི་ཡར་སྔོན་མ་ཆ་ག་ཟེར། ཁམས་པ་ཁྲ་མོ་དེ་གི་ཕྱི་འགྱུར་མ་ཡིན་ནི། འགྱུར་མགོ་དེ་གི་སྔོན་མ་ཆ་གི་རང་ང་བྱུང་བཞག་ནི་དེ་གི་གཞུང་ཆ་གི་ནང་ན་འདི་གི་གནམ་ལོའི་བུ་ཐོག་གི་བརྩི་དགོས་རེད་ཟེར། གནམ་ལོའི་མ་གཏོགས་བུ་ཐོག་གཉིས་ཀྱི་བརྩི་དགོས་ཟེར་རེད། ད་དེ་རྩིས་རྙིང་གི་ལུགས་རེད། དེ་གི་འདི་ན་དེ་གི་ཡང་བསྐྱར་གསལ་སྒྲོན་གི་དགོངས་པ་ལྟར་དུ་དེ་གི་རྩིས་གསར་ཟེར་གོ་ག་དེ་གི་མདོར་ན་སྡེ་ཁྲི་སངས་རྒྱས་རྒྱ་མཚོ་ད་ནི་འདི་རྣམ་པ་ཆ་གི་དེ་གི་ད་ཡང་བསྐྱར་གསལ་སྒྲོན་གི་རྗེས་སུ་འབྲང་ཡི་དེ་གི་བྱ་དགོས་རེད། དེ་ཡིན་དུས་དེ་གི་སྐྱེས་པ་བུ་ལྔ་སྟག་ནས་བབས་ཟེར་རྒྱུ། འདི་དེ་གི་བུ་ལྔ་ཟེར་རྒྱུ་ད་དེ་ཧ་ལས་པ་འདིའི་ནང་ན་ཁ་ས་རེད། ད་འདི་ཚོ་དེ་ན་ཨ་ཙི་ཟིག་ག་རང་ཡིན་ཟེར་རྒྱུ་ཅིག་ཅི་ཙི་ག་ཨ་ས་འོ་ད་ནི། མདོར་ན་དེ་གི་སྡེ་ཁྲི་གི་དེ་གི་འདི་དེ་གི་བརྩི་བྱ་རང་གི་དེ་གི་དབང་ཐང་གི་བུ་ཐོག་གི་བརྩི་དགོས་རེད་ཟེར་རྒྱུ། ཡང་བསྐྱར་གསལ་སྒྲོན་གི་དེ་གི་དགོངས་པ། ཁྱུང་ནག་གི་དེ་གི་སྒང་དྲུག་གི་དགོངས་པ། མདོར་ན་ཕུག་ཁྱུང་མཁས་པའི་དགོངས་པ་རེད། དེ་གི་འདི་གནམ་ལོའི་དབང་ཐང་གི་མ་གཏོགས་བུ་ཐོག་གི་མི་བརྩི། དེ་བརྩིས་ན་གོ་བ། བརྩི་བྱའི་གང་ཟག་གི་མ་གཏོགས་བུ་ཐོག་གི་དབང་ཐང་གི་མ་གཏོགས་བུ་ཐོག་གི་བརྩི་དགོས་རེད། དེ་རེད། ད་ན་མདོར་ན་ཅིག་བྱ་གི་ད་ནི་ན། དེ་འཕྲོ་གནམ་ལོའི་དབང་ཐང་གི་མ་གཏོགས་བུ་ཐོག་གི་བརྩི་རྒྱུ་འདྲ་ཡོད་ན་དེ་རྩིས་རྙིང་གི་ལུགས་རེད་ཟེར་གོ། འདི་འགྱུར་མགོ་སྔོན་མ་དེ་གི་སྡོང་བོ་དགུ་འདུས་ལ་སོགས་པ་དེ་གི་རྩིས་རྙིང་གི་དེ་གི་དགོངས་པ་ལྟར་དུ་བརྩི་ནི་རེད་ཟེར། འོ་དེ། སྐྱེས་པ་བུ་ལྔ་སྟག་ནས་བབས། བུད་མེད་མ་ལྔ་སྤྲེའུ་ནས། གྱེན་དུ་གྱེན་ལ་ལོ་གྲངས་བགྲང་ས་ལས། རྒྱུད་སྡོང་པོ་དགུ་འདུས་ཀྱི་ནང་ན་ཡོད་ན་དེ་རྩིས་རྙིང་ཡིན་ན་བརྩིས་ན་དེ་སྡེ་ཁྲི་གི་ཡིན་ཟེར་བ་གི་དེ་གི་ད་འགྱུར་མགོ་དེ་གི་སྔ་འགྱུར་གི་དེ་གི་འགྱུར་མགོ་བར་བ་རེད་ཟེར་བ་ག་དེ་འདི་ཡང་བསྐྱར་གསལ་སྒྲོན་འདི་ཕྱི་འགྱུར་གི་འགྱུར་མགོ་ཐ་མ་རེད། དེ་གི་ཅིག་གོ་དགོས་རེད། ཁམས་པ་ཁྲ་མོའི་དེ་གི་ཡང་བསྐྱར་གསལ་སྒྲོན་ཟེར་འདི་ན་སྡེ་ཁྲི་སངས་རྒྱས་རྒྱ་མཚོའི་ཁུངས་གཏུགས་གོ་རྩིས་དེ་གི་འབྱུང་རྩིས་འདི་ད་ནི་མང་ལང་ལོ་ཆེན་གི་འདི་རེད། འདི་ན་ཁུངས་གཏུགས་གི་ཡོད་ཙ། འདི་ཆི་ག་དེ་ཁྱུང་ནག་གི་དེ་གི་ཁུངས་གཏུགས་ཡོད་ཙ། ཁྱུང་ནག་གི་ད་དེ་འགྲེལ་བ་འདི་གཞུང་དེ་གི་ད་ཁུངས་རིགས་དེའི་ཤིང་རྟ་ལྟ་བུ་རེད། དེ་འདི་དེ་གི་དེ་ གང་བྱེད་གོ་རེད་ཟེར་དུས་ད་འགྱུར་མགོ་བརྩིས་ཏེ་དེ་གི་རྩིས་ནག་དེ་འགྱུར་མགོ་12ཡོད་ཀྱག་ནི་ནང་གི་འགྱུར་མགོ་ནང་གི་ཐ་མ་ཅན་པོ་དེ་ད་ཁམས་ཁྲའི་དེ་གི་འགྱུར་མགོ་ཟེར་ནི་དེ་དེ་གི་གཏེར་མ་དང་ཡང་དེ་མཐུན་གོ་ནི། དེ་དགེ་རྩེ་དགེ་རྩེ་མ་རོ་ཆགས་མེད་རིན་པོ་ཆེ་གསུངས་ནི་ན་ཁེ་ཆགས་མེད་རིན་པོ་ཆེའི་ཞལ་ཤེས་གི་ནང་ན་དེ་མོ་གསུངས་པ་ཁ། དཔེ་ཟིག་བཞག་ན་གུ་རུ་རིན་པོ་ཆེའི་པདྨ་བཀའ་ཐང་གི་ནང་ན། 60 སྐོར་གྱི་གསལ་སྒྲོན་ད་60 སྐོར་ཟེར་ས་ནང་གསལ་སྒྲོན་མཛད་རྒྱུའི་ནང་ན། དེ་མོ་གསལ་སྒྲོན་མཛད་རྒྱུའི་རྩིས་ལོག་ཟིག་ཡོང་བ་ཟེར་པདྨ་བཀའ་ཐང་གི་ནང་ན། གསལ་སྒྲོན་མཛད་རྒྱུའི་རྩིས་ལོག་ཟིག་ཡོང་བ་དེའི་ནང་ན་དེ་གི་སྨེ་བ་རྩི་དུས་དེ་60 སྐོར་ཟ་ནི་80 སྐོར་ཟེར་རྒྱུ་ཟིག་མི་དེ་གི་མི་རྩི་རྒྱུ་དེ་མོ་ཟིག་ཡོང་བ་ཟེར་རྒྱུ་ཟིག་བཤད་གོ་དྲི། དེ་དེ་གི་ཁ་ཅིག་གི་ཤ་དེ་མོ་འདྲི་འོང་ན་ཐང་འགྲོ། དེ་ལ་ཁྱེད་ཅག་གི་རྩི་བོ་གྱིས་འདི་ན་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཁུངས་གཏུག་གོ་ཙ་ད་ནི་མང་ལང་ལོ་ཆེན་གི་ཁུངས་གཏུག་གོ་ཙི། འགྱུར་གསལ་སྒྲོན་འདི་ལ་དེ་གི་པདྨ་བཀའ་ཐང་ནང་ལ་ལུང་གི་ཟིན་འདི་དོན་ནི་རྩིས་ལོག་གསལ་སྒྲོན་ཅན་པོ་མ་ར་ཟེར་ན། འོ་དེ་མ་རེད་ཟེར་གོ་རེད། དེ་ཆི་མ་རོ་དེ་དེ་སྡེ་སྲིད་གི་ས་འོག་སོང་ཚར་དུས་ན་མང་ལང་ལོ་ཆེན་གི་དེ་ས་འོག་སོང་བཞག་ག་འོ་དེའི་གསལ་སྒྲོན་འདི་དེ་གི་འདི་ན་གསལ་སྒྲོན་དེ་གཉིས་ཡོད་ཟེར་གི་ཁ་སང་ཁན་ཁྱེད་རྣམ་པ་བཤད་ཅང་ན་གསལ་སྒྲོན་དེ་ལ་དེ་གི་རུས་བཅུད་ཅན་གི་ལུགས་ད་ནི་དེ་གི་འདི་ཤོང་འབར་སྨོན་ལམ་གི་དེ་གི་ཤོང་འབར་སྨོན་ལམ་གི་རལ་པ་བཛྲ་གི་སློབ་མ་ཤོང་འབར་སྨོན་ལམ་རེད་ཟེར་ན། ཤོང་འབར་སྨོན་ལམ་གི་དེ་གི་ཆི་ཟིག་ཡིན་ནི་རེད་ཟེར་དུས་དེ་འདིའི་དེ་གི་ཡང་བསྐྱར་གསལ་སྒྲོན་འདི་དེ་གི་རུས་བཅུད་ཅན་ནི་ད་ནི་རེད་ཟེར་བ་ནི་འདི་མན་ངག་ཆ་ག་གསང་གཞུང་དཀྲུག་དེ་གི་ལེ་ཚན་ཁ་ཁ་བགོས་དེར་གི་དེ་འཕྲོ་དེ་གི་ད། དེར་གི་དེ་གི་མ་རབས་བརྒྱུད་སོང་ནས་དེའི་བརྒྱུད་པ་དེ་མྱིང་ང་དེ་གི་ད་གསལ་སྒྲོན་རུས་བཅུད་ཅན་གྱི་ལུགས་ཟེར་ད་དཔེ་ཁུར་གི་ནང་ན་དེའི་བརྒྱུད་པ་དང་བཅས་པ་གསལ་བོ་བཤད་ཆོག་རུས་བཅུད་ཅན་གྱི་ལུགས་ཟེར་དེ་གི་རྩི་ལུགས་ཁ་ཁ། དེའི་ནང་ན་མན་ངག་ཆི་གི་བཅད་ཆོག་རེད་དེ་སྨེ་བ་ཡིན་ན་60 ཐམ་པ་མི་རྩི་རྒྱུ་མེད་ནི་བཞག་སོང་། དཔེར་ན་ལོ་རྒན་60 ཐམ་པ་དེ་སྨེ་ཕྲེང་གསུམ་འགྱོ་རྒྱུ་དེ་འགྱོ་རྒྱུ་མེད་ཀི་དེ་གི་སྨེ་ཕྲེང་གཅིག་མི་མེད་ཀི་60 ཐམ་པ་ཡི་མེད་ཀི། དེ་འཕྲོ་ཡང་དེ་གི་གཞུང་གི་ནང་ན་གསལ་སྒྲོན་གི་ནང་ན་80 སྐོར་བརྩིས་བཞག་རེད། 80 སྐོར་བརྩིས་དུས་སྨེ་བ་མ་ཡུལ་ཐ་ར་བརྩིས་ཀྱང་འདུག་ལོ་60 ཐམ་པ་སོང་དུས་དེའི་ཁ་20 ཐམ་པ་ན་ནི་དེ་གི་སྨེ་ཕྲེང་མཇུག་རྫོགས་རྒྱུ་ཡང་ཡར་འགོ་ནི་སྐྱོ་རྒྱུ་དེ་མོའི་དེ་གི་རྩི་རྒྱུ་80 སྐོར་60 སྐོར་ཟེར་རྒྱུ་དེ་མོའི་རྩི་རྒྱུ་ཏག་ཏག་བྱུང་ནི་རེད་ཟེར་བ་རེད། དེ་དེ་དེ་གི་ད་ཤོང་འབར་སྨོན་ལམ་གི་རང་ཤོང་འབར་སྨོན་ལམ་གི་དེ་མོའི་རུས་བཅུད་ཅན་ནི་ད་ནོ་དེ་མྱིང་ང་དེ་གི་དེ་འདི་ཡང་བསྐྱར་གསལ་སྒྲོན་ཅན་པོ་དེ་མ་དག་ནོ་དེ་རེད། དེ་འཕྲོ་སྔན་ཆད་སྔན་ཆད་སྔ་འགྱུར་གི་སྐབས་ན་ཡང་། འདི་ཡང་བསྒྱུར་ནི་རེད། གསལ་སྒྲོན་ཡང་བསྒྱུར་མྱོང་ནི་རེད། བསྒྱུར་མྱོང་ནི་རེད། ད་ནི་དེ་དེ་གི་ད་དེའི་སྐབས་ན་དེ་གི་དེ་ལྷད་ཅིག་སོང་ནོ། ད་དེ་གི་མདོར་ན་གསལ་སྒྲོན་དེ་ལ་དེ་གི་མ་དག་པ་གཉིས་ཡག་གི་སྔ་འགྱུར་གི་སྐོར་གི་གཞུང་ཡོངས་རྫོགས་མི་དག་ཟེར་བོ། དེ་འདི་དག་གཅིག་ཅིག་གཉིས་ཀྱིས་དེ་གི་དེའི་བར་མ་བར་གི་དེ་གི་ཡང་བསྒྱུར་གསལ་སྒྲོན་ཅན་པོ་དག་བརྒྱུད་རེད། ད་དེ་ལ་ཡང་དེ་གི་དེ་བརྒྱུད་པ་དེ་གི་དེ་བརྒྱུད་ལུགས་གསུམ་བཞི་སྒོ་ནས་ནང་གི་བརྒྱུད་ལུགས་གཅིག་དེ་དེ་གི་གསལ་སྒྲོན་རུས་བཅུད་ཅན་གི་ལུགས་ཟེར་རྒྱུ་པདྨ་བཀའ་ཐང་གི་ནང་ན་བཤད་དོ་ཁྱོད་དེ་དེ་རེད་ཟེར་གོ་ནི། རེད་དེ་གི་ཅིག་བཟིན་མ་དེ་སྡེ་སྲིད་དྲ་འདྲ་ནི་ནི་མང་ལང་ལོ་ཆེན་ཅིག་དེ་རེད་གསུང་ག་ག་དེ་གི་དེ་དེ་ཡིན་ནི་རེད། འོ་དེ་རྒྱལ་དབང་ལྔ་པ་ཆེན་མོ་དག་སོང་བ་དེ་རྒྱལ་དབང་ལྔ་པ་ཆེན་མོ་དེ་གི་ད་འདི་ན་རྩིས་དཀར་ནག་གི་དྲིས་ལན་ཉམས་བཞེས་གནང་བའི་ནང་ན་འོ་དེ་རེད་ཟེར། དེ་གི་དེ་གུ་རུ་རིན་པོ་ཆེ་དེ་གི་རྩིས་ལོག་60 སྐོར་གྱི་རྩིས་རྒྱུད་ཀུན་དང་མི་མཐུན་ནི་དེ་མོའི་རྩིས་ལོག་བཟུང་བ་ཟེར་གྱི་དེ་དེ་གི་རུས་བཅུད་ཅན་གི་ལུགས་ག་ཟེར་ནི་རེད། དེ་དེ་གི་དགོངས་ཡིན་ནི་དེ་མོ་ཟིག་ཡོང་བ་ཟིག་གུ་རུ་རིན་པོ་ཆེ་གསུང་ནི་རེད་ཟེར་གྱི་དྲན་མི་ཡང་བསྐྱར་གསལ་སྒྲོན་མི་དག་ཟེར་གྱི་མ་རེད། ཨོ་དེ་མིན་ནི་སྟག་རེད་ན་འདི་ན་ཆགས་མེད་རིན་པོ་ཆེའི་སྟག་སོང་བ་རེད། རྩིས་གི་ཞལ་ཤེས་གི་ནང་ན་དེ་གི་ད་ཁམས་པ་ཁྲ་མོ་དེ་གི་ད་ཡང་བསྒྱུར་དེ་གི་ད་པཎྜི་ཏ་ར་ཧ་ལ་དམར་པོ་དང་ཟླ་བ་ནག་པོ་དང་ཁམས་པ་ཁྲ་མོ་དུས་སུ་བྱུང་བའི་རྩིས་དེ་ཧ་ལས་པ་དག་ནི་རེད། ད་དེང་སང་ཤེས་མཁན་ཡོད་དི་མ་རེད་ཟེར་ཡ་གི་དེ། དེ་མི་གསུང་བ་གི་ཆགས་མེད་རིན་པོ་ཆེ་ཞལ་ཤེས་གི་ནང་ན་དེ་དེང་སང་ཤེས་མ་རེད། དེ་ན་ཁོང་རིག་གི་དེ་གི་དུས་རྩིས་གི་ནང་ན་རྩིས་ཡོད་རྒྱུ་དེར་གི་ཡོད་ནི་ཟེར་ན་དེར་གི་རྩིས་མེད་གི། ད་ནི་ད་དེ་གི་དེང་སང་ཤེས་ནོ་མ་རེད་ཟེར་དེ་དེ་གསུང་ནོ་ཡི་གེ་འབུར་དུ་དེ་དོ་ནི་དེ་ཁོང་རིག་གི་ཞལ་ཤེས་གི་ནང་ན་འོ་མདོར་ན་ཡང་བསྒྱུར་གསལ་སྒྲོན་དག་ནི་རེད་ཟེར་བ་རེད། ཆགས་མེད་གི་འོ་དེ་དེ་རེད། ད་དེ་འདི་དེ་གི་དེ་ཆགས་མེད་གི་དེ་དེ་རང་གི་ཅི་འདི་ན་ཁ་ཁ་ཟིག་རྩི་རྒྱུ་རེད། བོད་ཡུལ་ན་ཆགས་མེད་དང་ནི་སྒེར་རྩིས་ལུགས། འོ་དེ་འདི་ཆགས་མེད་རིན་པོ་ཆེ་ཁོང་རིག་གི་ཡང་བསྒྱུར་གསལ་སྒྲོན་དག་རྒྱུ་ཆོག་ག་ད་ཁྱེད་རྣམ་པའི་ཞལ་ཤེས་གི་ནང་དུ་ད་ནི་འདི་ན་པཎྜི་ཏ་ར་ཧ་ལ་དམར་པོ་དང་ཟླ་བ་ནག་པོ་དང་ལོ་ཙཱ་བ་ཁམས་པ་ཁྲ་མོའི་རང་བསྒྱུར་བཞག་ནི་དེ་གི་གསལ་སྒྲོན་དེ་ད་ཧ་ལས་པའི་དེ་གི་རྩིས་ཁུངས་དག་དེ་གི་བརྒྱུད་པའི་མན་ངག་གི་གནད་མ་གཅིག་ནི་ཟིག་ཡིན་ནི་རེད། ད་དེང་སང་ཤེས་མཁན་དཀོན་ནི་རེད་ཟེར་དག་སོང་རེད། ད་ཤེས་མཁན་དེ་གི་བདུན་པོ་དོན་གྲུབ་དབང་བསྒྱུར་ཡོད་ནི། འོ་དེ་གི་ཕུག་པའི་དེ་གི་ལུགས་མ་གཅིག་ནོ་བརྒྱུད་དེ་ཁྱེད་འོང་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ནི་འདི་ན་མང་ལང་ལོ་ཆེན་རྣམ་པ་འདི་རྣམ་པ་བརྒྱུད་ཁྱེད་འོང་ཙམ་པོ་ད་དེ་རེད། འོ་དེར་གི། ད་དེ་དེར་གི་གོ་གི་རེད། དེ་གི་འདི་སྐྱེས་པ་བུ་ལྔ་ཟེར་གྱི་དེ་དེ་དེའི་སྟེང་གི་ཅིག་འཕྲོས་ནི་རེད། བུ་ལྔ་ཟེར་གྱི་དེ་གནམ་ལོའི་དབང་ཐང་གི་མ་བུའི་སྟེང་འགྱོ་ཉན་ནི་མ་རེད་ཟེར། རྩིབས་ཕྱིའི་གང་ཟག་གི་དེ་གི་དབང་ཐང་གི་མ་གཏོགས་བུ་དག་གི་འགྱོ་དགོས་རེད། འདི་ཡང་བསྐྱར་གསལ་སྒྲོན་གི་དགོངས་པ་རེད། འོ་དེར་གི་བཤད། སྐྱེས་པ་བུ་ལྔ་བརྟགས་ནས་བུད་མེད་མ་ལྔ་སྤྲེལ་ནས། གྱེན་དུ་གྱེན་ལ་ལོ་གྲངས་བགྲང་ཟེར་ཏེ་ད་དེ་རེ་རེ་གི་ཞིག་ཨེ། སྐྱེས་པ་བུ་ལྔ་བརྟགས་ནས་རུབ་ཟེར་བཞག་དུས་དེ་འདིར་གི་དེ་གི་གཡས་སྐོར་རེ་ནུ་མྱང་ང་ཟེར་ཏེ་སྟག་གི་མགོ་བཟུང་ད་དེ་ཟེར་དུས་གོ་གི་རེད། གནའ་ཁྱོད་སྔ་བ་སྐྱེས་འཇོག་ནས་ལོ་བརྟག་རེད། ད་དེ་ཟེར་གྱི་རེད། ད་མདོར་ན་བརྟགས་ནས་རུབ་ཟེར་བཞག་དུས་ཁྱོད་ལོ་གཅིག་གི་ལོ་བརྟག་རེད། དེའི་ཕྱིར་ལོ་ཡོད་རེད། དེའི་ཕྱིར་ལོ་འགྲིག་ཡོད་དེར་གི་རྩིས་བཞག་རེད། ཁྱོད་ལོ་རྙིང་བརྟག་རེད་ཟེར་བཞག་ད་མདོར་ན་སྐྱེས་པ་ཟིག་ཡོད་ཚུལ་དེའི་ལོ་རྙིང་བརྟག་རེད་ཟེར་བཞག་ད་ནི་མ་ནི་རེད། སྔ་བ་སྐྱེས་འཇོག་དུས་བརྟག་རེད་ཟེར་ཏེ་ད་ལྟ་ལོ་གཅིག་རྩིས་བཞག་དུས་དེ་གི་ཉན་སོང་ནི་མིན། འོ་དེའི་མྱིང་ང་དེ་གི་སྐྱེས་པའི་ལོག་མིན་ཟེར་ནི། བུད་མེད་མ་ལྔ་སྤྲེལ་གི་ནི་གྱེན་དུ་གོན་ལ་ཟེར་དུས་བུད་མེད་སྐྱེས་འཇོག་ནི་ལོ་སྤྲེལ་སྤྲེལ་ཟེར་བཞག་དེ་དེ་གི་རེད། ད་ནི་ལུགས་འབྱུང་བ་ཡོང་གོ་མ་རེད། ཕྱིར་ལྡོག་ཡིན་འགྱུར་གོ་རེད། བུད་མེད་ད་སྤྲེལ་ཟེར་དེ་གི་དེ་ཕྱིར་ལོ་དེ་ཡར་ལོ་སྐོར་ཁུར་ག་འཇོག་ལུགས་ཨ་ན་མ་ན་ཅེ་བཞག་བཞག་དེ་གི་ཕྱིར་ལྡོག་ཡིན་དེ་ཚོང་ནོ་བུད་མེད་མ་ལྔ་རེད། མ་ལྔ་དེ་དབང་ཐང་གང་གི་ངོས་འཛིན་གོ་རེད་ཟེར་དུས་རང་གི་དབང་ཐང་གི་མ་ཐོག་གི་བརྩི་གཏོང་གོ་རེད་ཟེར། བུད་མེད་སྐྱེས་པ་འདྲ་ཟེར་ན་རང་གི་དབང་ཐང་གི་བུ་ཐོག་གི་བརྩི་གོ་རེད། དེ་རེད། དེ་འཕྲོ་ཡང་དེ་གི་ནག་རྩིས་གི་གཞུང་མང་བོ་ཟིག་གི་ནང་ན་སྐྱེས་པ་དེ་གི་བུ་ལྔ་སྟག་རེད། སྐྱེས་པ་མེ་སྟག་བཏང་ནས་བུད་མེད་ཆུ་སྤྲེལ་བཏང་ནས་གན་ཟེར་གྱི་ཟིག་བརྩི་རྒྱུ་ནི། དེ་དེ་གི་ད་ཅིག་མང་ཆེ་བ་ཟིག་གི་དེ་གི་དེ་གཞུང་ཡིན་གྱི་དེ་གི་གཞུང་གི་ཆིག་ཟེར་རྒྱུ་རོ། དེ་དེ་གི་དེར་གི་བརྩི་རེད། ད་དེ་དཔེ་བརྗོད་རེད། ཁྱེད་རྣམ་པས་དེ་དེ་ས་ནང་བརྩི་དུས་དེར་གི་ཉན་ནི་མ། དེ་ཆི་ག་མི་ཉན་རེད་ཟེར་དུས་དེ་གནམ་ལོ་ཤིང་བྱི་མིན། དེ་ཤིང་བྱི་ཚིག་མགོ་ཡི་གོ་ལོ་མགོ་གི་དཔེ་བཞག་ད་ནི། ལོ་མགོ་གནམ་ལོ་ཤིང་བྱི་འདི་སྐྱེས་པ་མེ་སྟག་མིན། དེ་བུད་མེད་ཆུ་སྤྲེལ་དྲ། དེའི་དཔེ་བརྗོད་རེད་མ། ས་ནང་དུ་བརྩི་རང་དེ་ད་ཡོད་ཡོད་པོ་ཀླུ་རྒྱལ་ངག་ཚིག་གི་དེ་འོ་སྐྱེས་པ་ཡོད་ཚད་པོ་མེ་སྟག་བཏང་གི་བརྩིས། བུད་མེད་ཡོད་ཚད་པོ་ཆུ་སྤྲེལ་བཏང་གི་བརྩིས་བཞག་ན་དེ་འགྲིག་ནི་མ། དེ་ཁུར་ག་དེ་དཔེ་བརྗོད་གི་དེ་གི་བཤད་པ་རེད་ཟེར་གོ། དེ་འཕྲོ་གི་ཅིག་མ་ཐ་ན་སྒེར་རྩིས་གཞུང་གི་ནང་ན་འདི་ནད་པའི་ཐང་ཤིང་རིང་མོ་ཡོད་ཀྱི་དེ་ཚོ་དེ་གི་གཅིག་མེ་སྟག་གཅིག་ཆུ་སྟག་ཟེར་འདུག་གི་དེ་ཚོ་གནམ་ལོ་ཤིང་བྱི་དཔེ་བརྗོད་བཞག་པ་ནི་རེད། དེ་ལ་ཞིག་གི་དེ་ལུགས་ཁ་ཁ་ཟེར་གྱི་དེ་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་ལུགས་ཀྱི་ནད་རྩིས་ཐང་ཤིང་རིང་མོ་དང་སྒེར་རྩིས་ལུགས་ཀྱི་ནད་རྩིས་ཐང་ཤིང་ཟེར། སྒེར་རྩིས་ལུགས་ཁུར་གི་དེ་མེ་སྟག་ཟིག་བ་ཀྱོག་གཞི་བཞག་ཡིན་དེར་གི་རྩིས་ད་ནི། དཔེར་ན་དེ་གི་གནམ་ལོའི་དེ་གི་དེ་གནམ་ལོའི་ཡར་གྱི་མར་གྱི་13་གི་སྟེང་གི་བརྩི་དགོས་ཀྱི་དེ་གནམ་ལོ་ཤིང་བྱི་ཟིག་ཡིན་དུས་མར་ར་13་རྩིས་ད་འདི་དེ་གི་ད་མེ་བྱི་ཟིག་ཡིན་འདྲི་ན། འོ་དེ་གི་སྒེར་རྩིས་གཞུང་གི་ནང་ན་ཡག་ཡིན་མེ་བྱི་བརྩིས་བཞག་རེད། འོ་དེ་གི་ད་ལྟ་དེ་ཁང་ཆི་ཟིག་མ་མེ་བྱི་གི་སྟེང་གི་རྩིས་དེ་ཡིན་རྒྱུ་དག་གནམ་ལོའི་མར་གྱི་13་བརྩིས་བཞག་རེད། གནམ་ལོའི་མར་གྱི་13། འོ་དག་གནམ་ལོ་ཆི་ཟིག་ཡིན་ལྟར་གོ་རེད། ད་སྒེར་རྩིས་འདི་ན་དཔེ་བརྗོད་འཇོག་གོ་ཚོ་ཤིང་བྱི་དཔེ་བརྗོད་འཇོག་གོ་ནི་མིན། གནམ་ལོའི་མར་གྱི་13་ཟེར། འོ་དེ་མི་ཆ་ཅིག་ཅིག་ཨ་མ་གོ་དེ་ཨ་ར་དེ་ཁུར་ག་གཞུང་ཁུར་ག་སོ་བཞག་ཡི་དེར་གི་རྩིས་སྟོན་ནི་ཡི་གེ་དང་བྲིས་བཞག་ནི་དེ་མི་ཡོད་རེད། ད་ནི་དེ་དེ་མི་ཁུངས་ཡོད་དགོས་རེད། ཡང་མིན་འདི་ད་དེ་གཞུང་འདི་ནང་ན་འདི་རེད། དེ་ནག་རྩིས་གི་རྒྱུད་འདི་མི་ཁུངས་འདི་འདི་མི་ཟིག་ཡོད་རེད་ཟེར། དཔེར་ན་ཁྱུང་ནག་གི་སྒང་དྲིལ་ནང་ན་ཡོད་རེད། ད་དམ་ཆོས་བཻ་དཀར་ནང་ན་བཻ་དཀར་གི་ནང་ན་ད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཞལ་བཞུགས་དུས་ཀྱི་ནག་རྩིས་ཀྱི་རྒྱུད་ཡོངས་རྫོགས་དུ་བསྡུས་བཞག་ཟེར། དེ་སྨོན་ལམ་ལོ་ཆེན་གྱིས་གསུངས་པ་ཀ། ཡང་བསྐྱར་གསལ་སྒྲོན་རྩ་བ་ཞིག་ད་དུ་ནི་ཅིག་དུ་བོད་གངས་རིའི་ལྗོངས་ཀྱི་དུ་གི་ད་འགྱུར་ཆི་ཟིག་ད་འགྱུར་རོ་ཅོག་གི་དུ་གི་ནག་རྩིས་ཀྱི་གཞུང་མ་ལུས་པའི་ལྕགས་རིའི་མུ་ཁྱུད་ཀྱིས་མཛེས་པའི་ཅིག་ད་བོད་ཀྱི་ཅིག་བླ་མཁྱེན་ཡོངས་རྫོགས་ཀྱི་ཅིག་ངར་རྟགས་ལྟ་བུར་གྱི་ངལ་གསོ་གི་དུ་གི་ད་ཅིག་རྟགས་ལྟར་དུ་གྱུར་པ་བརྫིས། འདི་དག་འདི་བསྟོད་ཡོད་ནི་རེད། འདི་བཻ་དཀར་གི་ནག་རྩིས་འབྱུང་རྩིས་དུ་སྨོན་ལམ་ལོ་ཆེན་གི་ཞིག་བསྟོད་ད་གི་ན། དེ་ངོ་མ་བོ་རེད། དེའི་སྐབས་དུ་ན་བོད་གངས་རིའི་ལྗོངས་འགྱུར་ཟིག་ཡོད་ནི་འབྱུང་རྩིས་ཡོངས་རྫོགས་གི་དག་གི་མྱིང་བཅུད་དུ་བསྡུས་ཡོད་རེད། དེ་གི་ཁ་སང་མཁན་ཁྱེད་རྣམ་པ་ཅིག་བཤད་ན་སྡེ་སྲིད་ཁོང་རིག་གི་རྟ་མྱོང་ས་ཆ་ག་དེ་མི་ཡིན་ནི་རེད། དེ་གི་དེའི་རྟ་མྱོང་ས་ཆ་ག་གཞུང་ཡོངས་རྫོགས་དུ་རྟ་གང་མྱོང་སོང་ནི་ན་དེ་ཁ་སང་མཁན་ཁྱེད་རྣམ་པ་བོ་ཟིག་དེ་ཁུར་ག་གཞུང་གང་ཡིན་དུ་བཤད་དུ་བྱ་བ་གི་དཔེ་བཞག་ན། དཔེ་བཞག་ན་དེ་གི་གཞུང་དཔེར་ན་དེའི་གཞུང་དུ་སྔ་འགྱུར་བར་འགྱུར་གང་ཡིན་དུ་བསྐོར་དགོས་ནི་ན། དཔེར་ན་ཡ་རྒྱུད་སྡོང་པོ་ཀུན་འདུས་ལྟ་བུ་ཟིག་བསམ་བློ་བཏང་བཞག་ན་དེའི་ཁ་བྱང་ཁོང་རིག་གི་དེའི་ཁ་ཚ་ཁོང་རིག་གི་ཕྱག་བྲིས་རོ་དངོས་སུ་ཁོང་རིག་གི་ཕྱག་བྲིས་རྒྱབ་ད་དུ་ནི་སྔ་འགྱུར་གྱི་དེ་གི་དེ་བར་འགྱུར་ཟེར། དཔེ་བཞག་ན་དེ་དེ་གོ་ཡང་མིན་ན་སྔ་འགྱུར་གྱི་དེ་གི་ཕྱི་འགྱུར་ཡང་མིན་ན་སྔ་འགྱུར་གྱི་སྔ་འགྱུར་གཅིག་གི་བསྒྱུར་ནོ་ཟེར། དེ་འཕྲོ་དེ་གི་ས་རའི་བརྟག་ཅིང་དེ་གི་དཔྱད་ཟེར། དེ་ཁོང་རིག་ས་ར་ཁོང་རྒྱ་མཚོ་ཁོང་རིག་ཟེར་ན་ཁོ་དེ་གི་བརྟག་དཔྱད་དེ་བཞག་ཟེར། འོ་འདིའི་ནང་གི་དེ་གི་དོན་དང་ཡིག་ནོར་སོར་བཞག་ཟེར། ལེགས་ཆ་དེ་གི་བཻ་དཀར་དུ་བསྡུས་སོ། མྱིང་བཅུད་བཻ་དཀར་དུ་བསྡུས། ད་ཐེངས་རེ་ལེགས་ཆ་ཟེར་ཐེངས་རེ་མྱིང་བཅུད་ཟེར་ཡ་དེ་མྱིང་བཅུད་བཻ་དཀར་དུ་བསྡུས་སོ་ཟེར། ད་དེར་གི་གཞུང་རེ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 ་དེར་གི་ད་ཚིག་སྡེ་སྲིད་སངས་རྒྱས་རྒྱ་མཚོ་ངོ་མ་དངོས་གནས་དེ་གི་ད་དེ་རིང་བཻ་དཀར་ཡོད་ད་ཚིག་གི་དེ་གི་ད་ཆོག་ད་ད་གི་དེ་བཻ་དཀར་ཤེས་ས་ཚིག་གི་དེ་གི་འབྱུང་རྩིས་ད་ད་བཻ་དཀར་ཤེས་དཀའ་བས་ན་ཁྱེད་རྣམ་པའི་བཻ་དཀར་གི་སྐར་རྩིས་ཤེས་རྩ་དྲག་བཻ་དཀར་གི་སྐར་རྩིས་ཧ་ལས་པའི་རྩ་མོ་ཟིན་རེད། ད་བཻ་དཀར་གི་འབྱུང་རྩིས་དེ་ངོ་མས་ཤེས་དཀའ་གི་དེ་གི་དེ་ཅང་དེ་གི་ཧ་ལས་པའི་དཀའ་མོ་དུ་ད་ངར་ཅིག་གཞུང་མང་བོ་དེ་རིང་ལྟ་ས་མེད་དྲན་ན་དེ་མ་དཔེ་ཆ་ག་དེ་གི་བཻ་དཀར་དེ་དེ་གི་བླ་མ་མི་ཕམ་ཚང་གི་དག་གསུང་གི་འདུག་གི་དེ་གི་བཻ་དཀར་གི་རྩོམ་ཞིག་ཡིན་ན་ཐང་ཟེར་འདུག་གི་མཚམས་མཚམས་མ་ཁོང་རིག་ག་དེ་མི་ཡོད་རེད། འདི་ན་ནག་རྩིས་བརྒྱད་བྱང་གི་ནང་ཁྱེད་རྣམ་པས་ལྟོས་ད་ནི་ནག་རྩིས་བརྒྱད་བྱང་གི་ནང་དེ་དུས་ཅིག་མཚམས་མཚམས་མ་དེ་གི་ཚིག་ཅིག་དེ་མི་ཡོད་ཀྱི་ཆ་ག་ད་དོན་གི་ད་འདི་ཡིན་ན་གི་ད་ནི་རྩོམ་ཞིག་ཡིན་པ་འདྲ་ཟེར། ཁོང་རིག་གི་དེ་སྡེ་སྲིད་དེ་ཚིག་དེ་ཚིག་རྩོམ་ཞིག་དེ་ཨ་ཙི་མི་ཡག་ནི་ད་དེ་ཚིག་ཟིག་ག་དེ་གི་ཅིག་རྒྱུ་མགོར་ང་ཆ་མ་ར་ཐོབ་གདོང་བཞག་ནི་དེ་དེ་ཁེད་འཇོག་འཇོག་ཡེ་གོ་འདྲ་ཅིག་དེ་མི་དེ་གི་ད་ཅིག་ཤེས་ནི་སྐྱག་སྐྱི་ཟིག་ཡིན་ན་དེ་ཨོ་དེ་ཟེར་སྐྱི་བྲེ་བསམ་རྒྱུ་གོ་རྒྱུ་ཟིག་མི་ཅིག་རང་ང་ཐད་ཀར་ཟིག་གི་ལུས་དང་བ་ཟིག་གི་དེ་ཅིག་ཅིག་ཟེར་བོ་ཅིག་ཟེར་བོ་མི་གོ་རྒྱུ་དེ་ཅང་འབྲེལ་བ་ནི་ཡོད་ནི་མ་རེད། དེ་རང་དེ་དེ་ཅང་ལྟ་ས་ཅང་ཡོད་མ་གཞུང་ཤན་དེ་རང་དེ་གི་ཅིག་ལག་མི་ཐོན་ནི་རེད། དེ་དེ་མེད་དེ་དེ་དེ་ཆི་ཟེར་ནི་མི་གོ་རྒྱུ་དེ་མི་ཡོད་རེད། དེ་མི་ཞབས་བླ་མ་མི་ཟེར་དེ་རྒྱ་ག་པར་ཅིག་རྩོམ་ཞིག་ཡིན་པ་འདྲ་ཟེར་རྒྱུ་ན་འདྲ་ཁོང་རིག་མཚམས་མཚམས་མ་དེ་མི་ཡོད་དེ་གི་དེ་དེ་སུ་ཐང་མ་སོང་ན་ཅིག་སྡེ་སྲིད་དེ་དེ་གི་རྩོམ་ཞིག་ད་ཅིག་ཁ་དམ་པོ་དམ་པོ་ན་འདྲ་ཅིག་ཁོང་རིག་དེ་གི་རྩོམ་ཟེར་ཅིག་གྱོང་བོ་ན་འདྲ་དེ་མི་ཟིག་རེད། ད་ཅིག་ཁོས་བཞག་ན་དེ་ཅིག་བཤད་ཅིག་ཅང་མི་ཤེས་གི་དེ་སྨན་རྩིས་གཉིས་གི་དང་། འོ་ད་དེར་གི་དེ་གི་ཁོང་རིག་གི་བསྡུས་ཡོང་ནི་དེ་མོ་ཟིག་ཡིན་ནི་རེད། ད་དེ་ངས་ད་ལྟ་ཆི་ཟིག་ག་དེ་གི་བཤད་གོ་དྲི་བོ་བཟླས་དུས་དེ། འོ་ད་དམ་ཆོས་བེར་དཀར་གི་ནང་ན་གི་ཅིག་འདི་ན་རྩིས་ཐང་ཤིང་ང་བསམ་བློ་བཏང་ན་འདི་དཔེ་བརྗོད་རེད་ནི་མི་གལ་ཏེ་མིན་ན་དེ་གི་དག་བེར་དཀར་གི་དེ་མོ་ལུག་ཁ་ཁ་ཟོ་ན་འདི་མོ་ཟིག་ཡག་གི་ཟེར་ཡོང་ནི་རེད་གོ་བ། བོད་གི་དེ་གི་དེའི་སྐབས་ན་འགྱུར་རོ་ཅོག་དེ་བསྡུས་ཡག་གི་དེ་སྨོན་ལམ་ལོ་ཆེན་གི་གསུངས་ནི་རེད་གོ་བ། བོད་གངས་རིའི་ལྗོངས་ན་རྩིས་གི་གཞུང་འགྱུར་རོ་ཅོག་གི་དེ་གི་ད་མཐའ་བརྒྱན་པར་བྱས་ཡོད་ནི་དམ་ཆོས་བཻ་ཌཱུརྱ་དཀར་བོ་དེ་གཞུང་དེ་མོ་ཟིག་རེད་ཅེས་བཞག་རེད། དེ་གི་ད་མ་འགྱུར་ནི་གཞུང་ཟིག་དེ་གི་ཅིག་དེ་ངོ་སྤྲོད་དགོས་གཞུང་ཁ་ཁ་ཟིག་ངོ་སྤྲོད་དོན་མེད་ཁ། དེ་འདི་སྒེར་གྱི་གཞུང་ཆེན་པོ་དེ་ཡེ་ཧ་དཔེ་བརྗོད་དེ་ད་འདི་དེ་འགྲིག་འགྱོ་རེད། དེ་གི་འདི་བཻ་ཌཱུརྱ་དཀར་བོ་དེ་འདི་བྱ་ན་མ་ན་ལོག་འགྱོ་ནི་རེད། བཻ་ཌཱུརྱ་དཀར་བོ་རེད། སྨོན་ལམ་ལོ་ཆེན་རེད། འདི་ན་དེ་གི་དེ་འདི་ལྷ་མོ་ཚུལ་ཁྲིམས་གི་ནག་རྩིས་གདན་འདྲེན་རེད། འདི་རིམ་འདི་དེ་གི་ཡེ་ཧ་འགྲིག་འགྱོ་རྒྱུ་ཟིག་རེད། ཁིར་ག་དཔེ་བརྗོད་དེ་རྩིས་ད་ན་དཔེ་བརྗོད་དེ་མ་བརྩིས་དེ་ལུག་ཁ་ཁ་ཟིག་ལོག་འགྱོ་རེད། འོ་ད་ལྟ་ལུག་ཁ་ཁ་ཡིན་གྱི་གཞི་བཞག་དེ་དེར་གི་རྩིས་དེ་དེ་ཅང་ཞར་ཤེས་ཅང་མེད་ནི་ཚ་དེ་ཅང་ནག་རྩིས་གི་གཞུང་ཅང་མི་ངེས་ནི་དེ་མོ་གི་དེ་གི་ནང་རྟགས་སྟོན་འདྲེ་ནི་དེ་མོ་མ་རེད། དེ་མོ་ཆ་མང་མང་དེང་སང་དེ་མོ་ང་ཅག་གྲོང་ཐོག་གི་བན་རྒན་ཅིག་ནང་ན་དེ་མོ་ཡེ་ནི་ལྕགས་ཀྱི་མང་གི་དེ་འདི་སྒེར་རྩིས་དེ་གི་རྩིས་གི་ནང་གི་ན་རྩིས་ཐང་ཤིང་དེ་དཔེ་བརྗོད་ཁིར་ག་གཞི་བཞག་དེ་གི་རྩོམ་ནི་དེ་དེ་གི་ད་ལུགས་མང་བོ་ཞིག་ད་དེ་བེར་དཀར་གི་ལུགས། འབྱུང་རྩིས་དེ་གི་ཨུ་པར་སྔོན་པོའི་ལུགས་ཟེར་དེ་གི་དེ་ན་རྩིས་ཐང་ཤིང་ལུགས་གཉིས་ཡིན་ནི། དེ་ལྟར་གི་ད་ཧ་ད་དཔེ་བརྗོད་དེ་ནོ་མ་གོ་ནི་མིན། དེ་མོ་འདྲ་འདྲ་རེད་ད་ནི། འོ་དེ་གི་འདི་ན་གི་ཆེ་དེ་ཆི་ག་བྱ་སྐོར་རྒྱུ་དེ་ལོག་མིན་དེ་མེ་སྟག་བཏང་ནས་བབ་ཟེར་རྒྱུ་ད་ཆུ་སྤྲེལ་བཏང་ནས་བཀོན་ཟེར་རྒྱུ་དེ་དཔེ་བརྗོད་བཏང་གི་དཔེ་བརྗོད་དེ་ད་ནི་རེད། དེ་གི་གོ་གོ་ནི་རེད། དེ་མོ་ཞིག་ད་དོན་གི་དེ་གི་གནམ་ལོ་མ་རེད། སྐྱེས་པའི་དབང་ཐང་གི་དེ་གི་མ་ཐོག་གི་ཐོག་གི་འགྱོ་རྒྱུ་དེ་རེད་ཟེར། བུད་མེད་མར་ང་སྤྲེལ་གི་ནི་གྱེན་དུ་བཀོན་ལ་ལོ་གྲངས་བགྲངས་ཟེར། འོ་ད་འདི་རེད། དཔེར་ན་ཟེར་འདི་ན་དཔེ་ཡི་ཧ་ཡི་ས་བོ་ཡི་བཞག་ག་འདི་མ་ལང་གི། དཔེར་ན་ཤིང་ཕོ་བྱི་བ་ལ། ཕོ་ནི་མེ་སྟག་མོ་ཆུ་སྤྲེལ། སྐོར་མགོ་བྱས་ནས་གྱེན་དུ་བརྩི་ཟེར། དཔེར་ན་གནམ་ལོ་མ་རོ་སྐྱེས་པ་དབང་ཐང་བྱི་བ་ལོ་བ་ཟིག་ཡིན་ན་ཟེར། ད་ད་རེས་གི་ཆི་གི་སྐྱེས་ཀྱི་ལོག་མིན་དུ་བྱ་དུས་དེ་བརྩི་བྱ་གི་སྟེང་བཞར་དགོས་རེད། ས་ནང་ཡང་མུ་ན་ན་རྩིས་ཐང་ཤིང་འདྲ་ན་འདི་མོ་གི་སྐབས་གནམ་ལོའི་ཡང་བུ་ཐོག་གི་བརྩི་དགོས་རྒྱུ་དེ་མོ་ཡོད་རེད། དེ་ཆ་ཁིར་ག་དམིགས་བསལ་གཞུང་ཁིར་གི་སྐབས་གི་དེ་གི་ཤེས་དགོས་རེད། འོ་དེ་རེད་ཡ། སྐོར་མགོ་བྱས་ནས་གྱེན་ཐུར་བརྩི་ཟེར། གྱེན་ཟེར་དུས་ཁྱེད་རྣམ་པའི་གོ་བ་ད་འདིར་གི་ཕྱིར་སྐོར་ཡིན་ནོ། ད་ཁྱེད་རྣམ་པའི་འདི་རི་མོ་བུ་དང་འདིར་གི་ཕྱིར་སྐོར་ཡིན་ནོ། གཡོན་སྐོར་ཡིན་ནོ། གཡོན་སྐོར། གཡོན་སྐོར། གྱེན་སྐོར། ཕྱིར་སྐོར། ཀོན་ཟེར་ནི་ཚང་མ་དེ་དོན་དག་གཅིག་རེད། དེ་འཕྲོ་འདིར་གི་དེ་གི་གཡས་སྐོར། རྦབ། དེ་འཕྲོ་དེ་གི་དེ་ག་རེ་ད་ཆི་ཟིག་རོ་དེ་གི་དེ་རྦབ་ཟེར་ནོ་ད་དེ་ཆ་དེ་དེ་གི་དོན་དག་གཅིག་རེད། ད་རུང་དེ་གི་བན་སྐོར་དང་བོན་སྐོར་ཟེར་ཚིག་གཞན་པ་ཞིག་ནང་སྡེ་དྲུག་གི་བཟོ་མཚམས་མཚམས་མ་དེ་གི་ཟེར་ཀྱང་གི་དེ་གི་བན་སྐོར་བྱས་ལ་ཟེར་གྱི་ན་ཅིག་བོན་སྐོར་བྱས་ལ་ཟེར། བན་སྐོར་བྱས་ཟེར་དེ་གཡས་སྐོར་རེད་ཟེར། བོན་སྐོར་ཟེར་དེ་གཡོན་སྐོར་རེད། དེ་མོ་སྐོར་ཅམ་གི་ཕོ་སྐོར་མོ་སྐོར་ར་བརྫིས་བ་རེད། ཕོ་སྐོར་བརྫིས་བཞག་དུས་ད་ཅོག་གཡས་སྐོར་ར་སྐོར་དགོས་རེད། མོ་སྐོར་བརྫིས་དུས་ཕྱིར་ལྡོག་ཡིན་ནོ་དེ་སྐོར་དགོས་རེད། ད་དེ་དེ་མོའི་བརྡ་ཆད་དེ་གི་ནང་ན་དག་མང་ཡག་གི་འདི་གྱེན་ཐུར་ཟེར་གྱི་དེ། ངོ་སྐོར་མགོ་བྱས་ནས་གྱེན་ཐུར་བརྩི་ཟེར། གང་བབས་མིག་བཟུང་འབྲེལ་བ་ལྟ་ཟེར་བཞག་རེད། དེ་གི་ལོག་མིན་གང་བབས་དེ་དོ་ན་དེ་དེ་ས་ར་ལོང་བ་དོ་ད་དེ་གི་དེའི་འབྲེལ་བ་ལྟོས་ཟེར། ལོག་མིན་ཁྱོད་ཆི་ཟིག་མི་ཉན་གི་ཟེར། ལོག་མིན་འདི་ཧ་ལས་པ་སྐོར་སྐྱེད་ཟེར་ནི་རོ། ངར་ཆ་དེང་སང་ཅང་འདི་མི་ཤ་ཨ་ཙི་རྩིས་སྤྲོད་དྲ་ཅང་མ་གི། ལོག་མིན་འདི་དེ་གི་ལོག་མིན་གི་སྟེང་གི་བཤད་པ་ཨ་ཙི་མི་རྒྱག་གི་ནི་མིན། ལོག་མིན་འདི་གི་ཧ་ལས་པ་དེ་གི་དེ་གོ་ནི་རེད། དེ་གི་གནམ་ལོའི་འཕྲོ་ལོག་མིན་འདྲ་འདྲའི་དེ་གི་སྐོར་སྐྱེད་ཡོད་ནི་མ། འོ་ད་གང་བབས་མིག་བཟུང་འབྲེལ་བ་ལྟ་དགོས་རེད་ཟེར། ཁྱེད་ཀྱིས་འབྲེལ་བ་ལྟ་དགོས་རེད་ཟེར། ད་འདི་ན་མདོར་བསྡུས་མདོར་བསྡུས་ཟ་གི། ཁྱེད་རྣམ་པས་འདིའི་དེ་གི་འབྲེལ་བ་ཞིབ་མོ་ཆེ་ག་གཏམ་ཆོས་བཻ་ཌཱུརྱ་དཀར་བོའི་ནང་ན་ཞིབ་མོ་བཤད་དུ་ཞོག་རེད། ད་དེ་མི་ཅང་དེ་གི་བོད་གངས་རིའི་ལྗོངས་ན་དེ་མི་འདི་དེ་མོའི་དེ་གི་བཤད་ས་ཟིག་དེ་གི་གཞུང་ཁ་ཁ་ཡོད་ནི་མ་རེད། དེ་གཞུང་གཞན་པའི་ནང་བྲིས་ཡོད་ན་སྡེ་དྲུག་གི་ནང་གི་དེ་ས་ར་དཔེ་ཆོས་དེ་བྲིས་ནི་མི་མེད་གི་ན། འོ་དེ་མེད་དུས་དེ་དེ་གི་ད་དཔེར་ན་འདི་ཁིར་ག་འདི་ནས་འདི་བརྫིས་རེད། ཕོ་ཁྱི་གནམ་སྒོ་བརྫིས་བཞག་རེད། འོ་ད་སྐྱེས་པ་ཟིག་དེ་གི་ལོག་མིན་ཁྱིའི་སྟེང་ང་ཐོན་སོང་ནི་ན་གནམ་སྒོའི་སྟེང་ང་ཐོན་སོང་ནི་རེད། ཕག་གི་སྟེང་ང་ལོག་མིན་ཕག་བབས་ད་དོ་ན་ས་སྒོ་རེད། ད་གཞུག་གི་རྩི་ལུགས་ཀྱི་ཆ་ཞུ་དུས་རྩི་ཨ། འོ་ས་སྒོ་རེད། མོ་དེ་གི་བུད་མེད་ཟིག་ཡིན་ནི་ན་གནམ་སྒོ་འབྲུག་རེད། ས་སྒོ་སྦྲུལ་རེད་ཟེར་དེ་བཤད་ཅག་རེད། ད་ཕྱིར་གི་ཁྱི་འབྲུག་གཉིས་ཀ་གནམ་སྒོ་རེད། ཕག་སྦྲུལ་གཉིས་ཀ་ས་སྒོ་རེད་ཟེར་ནི་རེད། ལོག་མིན་ཁྱི་འབྲུག་གནམ་སྒོ་ལ་ས་འདི་དེ་གི་ཕག་སྦྲུལ་གཉིས་ཀ་དེ་གི་དེ་ལོག་མིན་དེ་གི་མ་རེད། འདི་ཁྱི་འབྲུག་གཉིས་ཀ་གནམ་སྒོ། ཕག་སྦྲུལ་གཉིས་ཀ་ས་སྒོ་ཡིན་ཟེར། སྤྱིར་བཏང་དེར་གི་ཟེར་གོ་རེད། རེད། ད་དེ་འདི་ན་དགུ་བཞག་རེད། ཁྱི་ཅན་པོ་ཕོ་གི་ལོག་མིན་རེད། འབྲུག་ཅན་པོ་མོ་གི་ལོག་མིན་རེད་ཟེར་རེད། ད་རེད། ད་བླ་མ་མི་ཕམ་སེང་གེ་དེ་དེ་གི་ཡིན་རྒྱུ་གཉིས་ཀ་ལོག་མིན་གཉིས་ཀ་དེ་གི་དེ་གནམ་སྒོ་ཡིན་ནི་རེད་ཟེར་གི་གོ་བ། དཔེར་ན་སྐྱེས་པ་ཟིག་འབྲུག་གི་སྟེང་ང་ཐོན་ན་གནམ་སྒོ་ཡིན་ཡིན་ནི་རེད་ཟེར། དེ་འཕྲོ་དེ་གི་བུད་མེད་ཟིག་ཁྱིའི་སྟེང་ང་ཐོན་ན་གནམ་སྒོ་ཡིན་ཡིན་རེད་ཟེར་གི། བླ་མ་མི་ཕམ་གི་འདི་སྐབས་དེ་ན། དེ་ན་ཆི་ག་དེ་གི་འདི་ན་ཕོ་ཁྱི་གནམ་སྒོ་མོ་འབྲུག་ཟེར་གྱི་ཆ་རོ་ཟེར་དུས། ནང་གསེས་གི་རྩིབ་རིགས་གི་དབང་དུ་བྱས་བཞག་རེད་ཟེར། ཅུང་ཟད་ཙིག་དེ་གི་དཔེར་ན་ལོག་མིན་ཁྱི་ཡིན་ན་ཕོ་ཅུང་ཟད་རྩིབ་ནི་རེད་ཟེར། ཕྱིར་གི་དེ་གི་གཉིས་ཀ་གནམ་སྒོ་ཡིན་པ་གཅིག་རེད། བུད་མེད་ད་དེ་གི་ཁྱི་བབས་བཞག་ན་གནམ་སྒོ་རེད། སྐྱེས་པ་དེ་གི་ལོག་མིན་ཁྱི་བབས་ན་གནམ་སྒོ་རེད། ད་ནི་རྩིབ་མི་རྩིབ་བཤད་བཞག་ན་རྩིབ་ས་དེ་ཕོ་རྩིབ་ནི་རེད། དེ་གི་འདི་ན་ཕོ་གནམ་སྒོ་བརྩིས་བཞག་དེ་ནི་མི། ཨོ་དེ་གི་འབྲུག་གི་སྟེང་ང་ཐོན་དུས་ཕོ་གནམ་སྒོ་ཡིན་ཙམ་མ་དེ་མི་ཟེར་ཉན་མ་དག་གནམ་སྒོ་ཡིན་ནི་རེད། གཉིས་ཀ་དེ་གི་ལོག་མིན་གི་ནང་གི་ཁྱིམ་དྲུག་གཉིས་ཀ་དག་གནམ་གི་སྒོ་ཡིན་ནི་རེད། ཨོ་དེ་མི་དེ་གི་བཤད་ཀྱང་། ཕོ་ཁྱི་གནམ་སྒོ་ཕག་ས་སྒོ་མོ་གནམ་འབྲུག་ལ་ས་སྒོ་སྦྲུལ་ཟེར། མོ་གི་དེ་གི་གནམ་སྒོ་འབྲུག་ཡིན་དེ་ས་སྒོ་སྦྲུལ་ཡིན་དེ་ཟེར་རྒྱུ་དེ་རྩིས་རིག་གི་དབང་དུ་བྱས་ཕོ་མོ་གཉིས་ཀ་བགོས་བཞག་ནི་རེད། དེར་གི་བཤད་ཀྱག་རེད། ད་འདི་ས་སྒོ་གནམ་སྒོའི་སྟེང་ང་ཐོན་ཀྱག་དུས་དེ་དཔེར་ན་གནམ་སྒོའི་སྟེང་ང་ཐོན་དུས་དེ་དེ་གི་ཁང་བ་གི་དེ་གི་དེ་ཐོག་དེ་གི་ཁང་ནག་གི་དེ་གི་ཐོག་འགེབས་རྒྱུ་ཟེར་འདྲ་གསར་གི་དེ་འཕྲོ་དེ་གི་འདི་དེ་གི་ཐོག་ཧ་ར་ཕྱི་རྒྱུ་ཟེར་ནི་འདྲ་འདྲ། དེ་འཕྲོ་དེ་གི་ཁང་བ་རྩེ་འཛུགས་རྒྱུ་ད་ངར་ཅིག་ཁང་བའི་སྟེང་ཅིག་ཏོག་པ་རྒྱུ་འདྲ་འདྲ། ཅིག་དེ་མི་ཡོད་རྒྱུ་ན་ཅིག་ཡ་ར་ཅིག་གཙུག་ལག་ཁང་འདྲ་འདི་མི་གི་དེ་མི་གི་ལས་ཀ་གི་ནང་འགྱོ་མྱང་གི་མེད་གི་དེ་གི་དེ་མི་འདྲ་འདྲ། དེ་འཕྲོ་དེ་གི་དཔེར་ན་ཁྱི་ཉོ་རྒྱུ་འདྲ་འདྲ། མནའ་སྐྱེལ་ས་འགྱོ་རྒྱུ་འདྲ་འདྲ། ཨོ་དེ་མི་ཆེ་ག་དེ་གི་བྱེད་མི་ཉན་རེད། དེ་གི་ཐོག་འབབ་པའི་ཉེན་པ་དང་འདི་དེ་གི་གཙོ་བོ་འདི་གནམ་སྒོ་དེ་དེ་གི་ལོག་མིན་གི་གནམ་སྒོ་དེ་ཐོག་འབབ་རྒྱུ་འདྲ་འདྲ་དེ་མི་གི་ཉེན་ཁ་རེད། འདི་སྤར་ཁ་གི་དེ་གི་གནམ་སྒོ་དེ་བྱས་དུས་དེ་དུར་སྒོ་རེད། དེ་དེ་ཁྱེད་རྣམ་པས་གོ་དགོས། དཔེར་ན་སྤར་ཁ་གི་ཅིག་གནམ་སྒོ་ཟིག་ཡག་གི་ན་སྤར་ཁའི་གནམ་སྒོ་དང་དེ་རག་རྩིས་གི་ཅིག་རག་རག་ཡི་རྩི་གོ་དྲག་གནམ་སྒོ་སྤར་ཁ་ཁེན་གི་སྟེང་ང་ཐོན་དུས་སྤར་ཁའི་གནམ་སྒོ་ཟེར་ནི་རེད། སྤར་ཁའི་གནམ་སྒོ་ཟེར་དུས་དེ། དེའི་གནམ་སྒོ་དེ་དེ་གི་དེ་ཁྱིམ་ཚང་གཅིག་ག་སྤར་ཁའི་གནམ་སྒོ་ཅང་གཅིག་གཉིས་ཟིག་ཡོད་དུས་དེ་དུར་སྒོ་བྱས་ཟེར་རེད། དེ་མྱིང་ང་མདུན་བཞི་ཟེར་ནི་རྩིས་གི་ནང་དེ་མི་ཆ་གོ་དགོས། ཚ་ནང་བཤད་པ་རྒྱག་དུས་ཅིག་མདུན་བཞི་ཟེར་གྱི་ཟིག་དེ་ཅིག་ཟེར་ནི་ན་མདུན་བཞི་ཟེར་ན་ཅིག་ཟེར་ནི་དེ་ད་མདུན་བཞི་ཟེར་ན་ཡིན་རྒྱུ་གཞན་གོ་གོ་ནི་ངོ་སྡུག་སྡུག་གི་ཅིག་མྱིང་ངི་ནི་དེ་དེ་གི་ད་ཅིག་ཟེར་རྒྱུ་རོ། ད་མགོ་ཞྭ་མ་ར་མགོ་འཐེན་འདུག་རྒྱུ་ཟིག་ག་ད་མ་ར་ཅིག་ཧྥོ་ཁུ་སེམས་མ་སྐྱིད་དེ་མ་ར་གཞན་གོ་གི་ན་དེ་དུ་སྡུག་སྡུག་གི་ད་ནི་མྱིང་ང་མདུན་བཞི་ཟེར་ནི་རོ། ད་ཅིག་སེམས་མི་སྐྱིད་པ་ད་མདོར་ན་ཁྱོད་མདུན་བཞི་ཡོང་གི་ཟེར། ད་ཁྱོད་མགོ་སྡུག་ཡོང་གི་ཟེར་གྱི་གི་དོན་དག་རེད། མདུན་བཞི་ཟེར་ན་དེ་རྩིས་གི་དེ་གི་བརྡ་ཆད་ཟིག་རེད། དེ་གི་ན་ཟ་ང་སུ་དེ་མདུན་བཞི་བོ་མ་གོ་དེ་གི་ཨ་ཙི་དཀའ་ལས་གི་ད་ད་ཛ་དེ་གོ་དེ་གི་མདུན་བཞི་ཟེར་གྱི་དེ་བོ་དེ་དེ་གི་དེ་སྡུག་མྱི་ངན་བྱས་ནི་དོན་དག་རེད་ཟེར། དེ་གི་ཨ་རེ་ད་མགོ་ཅིག་ཅིག་ངོ་དཀར་དཀར་སྐྱིད་ན་མི་གཏོང་གི།